རང་ཚོ་ཀུན་སློང་ཡག་པོ་ཞིག་བཅོས་གནང་། ཨ་ནི་ང་ཚོ་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་དེ་ནི་གསོལ་བ་ཅིག་བཏབ་པའི་ཆེད། དང་པོ་ང་རང་ཚོ་ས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 ོ་དགའ་བ་ཅིག་སྒོམ་རེད་བ། དུས་ཚོད་གཉན་འཕྲང་ཅན་འདི་འདྲའི་རེད་བ། འཛམ་བུ་གླིང་ཚང་མ་འཁྲུག་ཆ་བདེ་བོ་རེད་བ། འདི་འདྲའི་ཞིག་དུས་ཚོད་འདི་ལ་ད་ཨ་ནི་སེམས་ཀྱི་ད་བདེ་བ། གཏན་གྱི་བདེ་བ་ཐོབ་པའི་གི་ད་གཞུང་རེད་བ། ཐོབ་པར་བྱེད་ཀྱི་གཞུང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ད་སྤྱོད་འཇུག་དེའི་ནང་ནས་ཀྱང་ད་བྱང་ཆུབ་ཀྱི་སེམས། མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་གོང་འཕེལ་དུ་འགྲོ་བའི་འོ་དེ་འདྲའི་ཅིག་གི་གཞུང་ཆེན་མོ་ལ་ད་ཐོས། གཞུང་ཆེན་པོ་དེ་ཉིད་ཐོས་ཡ་རག་སོང་། བསམ་བློ་ཕྲན་བུ་ཕྲན་བུ་བཏང་ཡ་རག་སོང་། ཨ་ནི་ཕྲན་བུ་ཅིག་ད་སྒོམ་རྒྱག་ཡ་རག་སོང་བསམ་ནས་སོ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 ་དགའ་བ་ཅིག་ཨ་ནི་དེ་མཉམ་ཞུགས་གནང་མཁན་ཆོས་གྲོགས་ཚང་མ་གཅིག་གཅིག་ལ་རྗེས་སུ་ཡི་རང་གནང་། རེད་བ། ང་རང་ཚོ་ཡན་ལག་བདུན་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་ཨ་ནི་མ་སྐྱེས་པ་བྱེད་བཅུག་མཁན་དེ་སུ་རེད་ཟེར་ན་སྡིག་པ་འདི་རེད་གསུང་གི་རེད་བ། དེ་ཡིན་དུས་ཨ་ནི་གཉིས་པ་སྡིག་པ་བཤགས་པའི་ལེའུ་གསུངས་པ་རེད་བ། དེ་ཡིན་དུས་ཡན་ལག་བདུན་འདི་ཨ་ནི་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱང་ཆུབ་ཀྱི་སེམས། མ་སྐྱེས་པ་སྐྱེད་པར་བྱེད་ཀྱི་ད་ཚོགས་བསགས་སྒྲིབ་སྦྱང་གི་ཡན་ལག་ཡིན་ཙང་ཡན་ལག་བདུན་འདི་གནད་འགག་ཆེན་པོ་ཅིག་བརྩིས་གནང་གི་རེད། རེད་བ། འོ་དེ་འདྲའི་ཅིག་གི་དགོངས་པ་བཞེས། ཨ་ནི་རང་གིས་རང་ད་ང་རང་ཚོའི་མི་ལུས་རྩ་ཆེན་པོ་ཡིན་པ། ཨ་ནི་རྙེད་ཡ་ལ་དཀའ་ལས་ཁག་པོ་ཡིན་པ། མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་ད་དེ་འདྲའི་ཅིག་གི་དུས་ཚོད་འདི་ལ་ངས་ད་ལྟ་ད་ལྟ་ཉིད་དུ་ད་ཅིག་སོ་སོའི་གི་འཇོན་ཚོད་དཔག་ཚོད་ཅིག་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅེས་གསུངས་པ་ནང་བཞིན་ཤི་ནས་ང་དམྱལ་བ་ནང་ལ་འགྲོ་གི་མ་རེད། ཡི་དྭགས་ནང་ལ་སྐྱེ་གི་མ་རེད། དུད་འགྲོ་ནང་ལ་སྐྱེ་གི་མ་རེད་ལབ་ཡ་ང་ལ་གདེང་ཚོད་ནི་གང་ཡང་མི་འདུག་རེད་བ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་རེད་བ། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་གསུངས་འདུག་རེད་བ་ད། འོ་དེ་འདྲའི་ཅིག་གི་ད་དུས་ཚོད་འདི་ལ་ངས་ད་རང་གིས་རང་གདེང་ཚོད་རྙེད་པ་འདི་བྱེད་ཀྱི་ཡིན་རེད་བ། ཚེ་འདི་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་བཅོས་མ་མ་ཡིན་པ་སྐྱེ་ཐུབ་ན་མ་ཐུབ་ན་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཀྱི་ཡིན་ལབ་ཡའི་བསམ་བློ་འདི་ད་གཉིད་ལམ་ཚུན་ཆད་ཡིན་པ་ཡིན་ན་ཡང་སྐྱེ་བ་བྱེད་ཀྱི་ཡིན་བསམ་པའི་ཨ་ནི་དགའ་བ་དང་སྤྲོ་བ་ཡི་ཐོག་ནས་ཨ་ནི་ང་ཚོ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོ་ལ་གསོལ་བ་བཏབ་ཀྱི་ཡིན་ད། འོ་ཡ། ད་ང་ཚོ་ཤོག་གྲངས་བྱས་པ་ཡིན་ན་127་བྱས། ཤོ་ལོ་ཀ་བྱས་པ་ཡིན་ན་ཤོ་ལོ་ཀ་21་པ་ཅིག་ཟིན་ན། འོ་དེ། ད་ངས་མགོ་ནས་རོབ་ཅིག་ཞུས་བཞག་ཡིན། ད་ང་ཚོ་ཞི་བ་བག་ཡོད་ཀྱི་ལེའུ་དེ་བྱང་ཆུབ་ཀྱི་སེམས་དེ་ཉིད་སྐྱེས་ཚར་བ་དེ་ཉིད་མ་ཉམས་མེད་ཀྱི་ཆེད་དུ་ཨ་ནི་བག་ཡོད་ཀྱི་ལེའུ་ཅིག་གསུངས་གནང་གི་འདུག་བ། རེད་བ། ད་བག་ཡོད་པ་བྱེད་སྟངས་དེ་ལ་སྤྱི་ཡོངས་ཀྱི་བག་ཡོད་པ་བྱེད་སྟངས་དེ་ལ་ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་ཨ་ནི་ཚུལ་ཁྲིམས་སྲུང་། ཚུལ་ཁྲིམས་གསུམ་ཡོད་པ། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ། ཨ་ནི་ལ་བག་ཡོད་པ་བྱེད་དགོས་རེད་ཟེར་ནས་རེད་བ། གཅིག་དེ་རེད། དེ་ནས་གཉིས་པ་དེ་ལ་ཁ་སང་ཁྱེད་ཡང་ང་ཚོ་མང་པོ་ཅིག་ཨ་ནི་དལ་འབྱོར་རྙེད་དཀའ་བ་བསམ་ཁར་ས་དལ་འབྱོར་དོན་ཡོད་པ་ལ་བསམ་སྟེ་བག་ཡོད་པ་བྱེད་པ་གཅིག་བྱས། རེད་བ། ཨ་ནི་དེ་རིང་འདི་ཨ་ནི་ང་རང་ཚོ་ཨ་ནི་ཁར་ས་ངན་སོང་ལས་ཐར་དཀའ་བ་ལ་བསམ་སྟེ་བག་ཡོད་པ་བྱེད་ཤོག་གསུང་གི་འདུག་བ། འདི་གནད་འགག་ཆེན་པོ་རེད་ཤག་ད་ངས་ཕལ་སྐད་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་སྒྲུབ་པ་ལ་བསམ་སྟེ་བག་ཡོད་པ་བྱེད་གསུང་ཡས་འདི་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་དབང་དུ་བཏང་ནས་ད་ད་ལྟ་ང་ཚོ་སྨོན་སེམས་ཅིག་ཆོས་ཁས་ལེན་པ་རེད་བ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ཚར་བའི་རྗེས་ལ་ད་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལ་གང་ཐུབ་ཆེད་དུ་སྡོམ་དགོས་རེད་གསུངས་ཡ་རེད། འདི་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མ་སྡོམ་པ་ཡིན་པ་ཡིན་ན། མི་དགེ་བ་བཅུ་པོ་དེ་མང་ཆེ་བ་ད་གཅིག་མ་གཏོགས་ཚང་མ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡང་མི་དགེ་བ་བཅུ་གི་དབང་དུ་སོང་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལས་ཉམས་འགྲོ་གི་ཡོད་རེད། འདི་ལ་ཨ་ནི་གང་ཐུབ་ཆེད་དུ་བག་ཡོད་པ་བྱེད་དགོས་རེད་གསུང་ཡས་གཅིག་འདི་རེད་ཤག་འགྲིག་སོང་ཨ། དེ་ནས་གཉིས་པ་འདི་ལ། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཕ། ད་མི་དགེ་བ་བཅུ་དེ་སྤང་དགོས་ཡོད་པ་ཡིན་ན་ད་དགེ་བ་བཅུ་སྒྲུབ་དགོས་རེད་གསུང་ཡས་རེད། དགེ་བ་བཅུ་དེ་མཁྱེན་གྱི་རེད་བ། ཨ་ནི་སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད། རེད་བ། སྲོག་གཅོད་ག་རེ་ཟ། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པར་སྨྲ་བ་དང་། ཁྲོན་པ་བདུན་དང་ཞི་དུལ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་གསུང་ཡས་འདི་མི་དགེ་བ་བཅུ་འདི་བདེ་གཤེགས་སྨོན་ལམ་ནང་ལ་བགྲང་ཡ་རྒྱག་རྒྱུ་ཅིག་རེད། འདི་ཡོད་ཅི། ད་ལྟ་ཉེས་སྤྱོད་བདུན་པའི་ཚུལ་ཁྲིམས་འདི་འདི་བྱས་ཙང་དགེ་བ་ཆོས་སྡུད་གསུང་ཡས་འདི་སེམས་ཅན་གྱི་དོན་དུ་ཨ་ནི་དགེ་བ་སྒྲུབ་དགོས་པ་ཡིན་ཙང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་འདི་བྱེད་དུས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། འདི་བྱེད་དགོས་པའི་རྒྱུ་མཚན་ག་རེ་ན། སེམས་ཅན་གྱི་དོན་བྱེད་དོན་དག་ལ། སེམས་ཅན་གྱི་དོན་བྱེད་སྟངས་དེ་ལ་ཕར་ཕྱིན་དྲུག་རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་གི་ཐོག་ནས་སེམས་ཅན་གྱི་དོན་བྱེད། དེ་ནས་བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་ཡང་སེམས་ཅན་གྱི་དོན་བྱེད། འདི་ད་སྒྲུབ་པ་ལ་བསམ་སྟེ་བག་ཡོད་པ་བྱེད། མདོར་ན་ལུས་ངག་ཡིད་གསུམ་པོ་འདི་ང་ཚོ་གང་ཐུབ་ཅི་ཐུབ་བསྡམ་དགོས་ཀྱི་འདུག་བ། རེད་བ། ལུས་ངག་ཡིད་གསུམ་པོ་འདི་བག་མེད་དུ་མ་སོང་བ་བྱས། ཨ་ནི་བག་ཡོད་པ་བྱེད་ཤོག་གསུངས་རེད། དེ་ནས་གཉིས་པ་འདི་ལ་ཨ་ནི་དལ་འབྱོར། དལ་འབྱོར་ལ་བསམ་སྟེ་བག་ཡོད་པ་བྱེད། རེད་བ། དེ་འདྲ་བའི་ད་ཚུལ་ཁྲིམས་གསུམ་ཉམས་སུ་ལེན། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་གང་ཐུབ་ཅི་ཐུབ་བསླབ་ཀྱི་ཡིན་གསུང་ཡས། བསྡུ་བའི་དངོས་པོ་བཞི་ལ་བསླབ་ཀྱི་ཡིན་གསུང་ཡས་ཀྱི་ད་རྟེན་དེ་མི་ལུས་རིན་པོ་ཆེ་གི་རྟེན་ལ་བསླབ་དགོས་རེད་མ་གཏོགས། ཨ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་དེ་མ་ཐོབ་ན། ཨ་ནི་འདི་ཉམས་ལེན་འདི་བྱེད་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་དེ་རིང་འདི་འདྲའི་ཐོབ་པ་འདི་ཨ་ནི་དཔེ་དཀའ་ལས་ཁག་པོ་རེད་ཤག་ཨ་ནི་འདི་ད་ངས་ཅིག་བག་མེད་ལོངས་སྤྱོད་བྱེད་ཀྱི་མེད་ད་བསམ་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དལ་འབྱོར་ལ་བསམ་སྟེ་བག་ཡོད་པར་བྱེད་པ། དལ་འབྱོར་ལ་བསམ་སྟེ་བག་ཡོད་པར་བྱེད་ན་དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་བག་ཡོད་པར་བྱེད་པ། དེ་ནས་ག་རེ་ཟ། ངན་སོང་ལས་ཐར་དཀའ་བ་ལ་བསམ་སྟེ་བག་ཡོད་པར་བྱེད་པ། ད་ང་ཚོ་རྟེན་འདི་ལ་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མི་དགེ་བ་བཅུ་ཡག་པོ་སྲུང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ངན་སོང་ལ་སྐྱེ་ཡ་ལ་ཉེན་ཁ་ཡོད་ཙང་། ད་ངན་སོང་ལ་སྐྱེ་ཚར་བའི་རྗེས་ལ་ཡ་ཐར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་ཨོ་ད་ལྟ་ང་འགྲོ་གི་མེད་ད་ལབ་སྟེ། ད་འགྲོ་གི་མེད་ལབ་པ་ཙམ་གྱིས་འགྲིག་གི་མ་རེད། མ་འགྲོ་ས་གི་རྒྱུ་འདི་བཀག་དགོས་རེད་བ། ད་འགྲོ་ས་གི་རྒྱུ་འདི་བཀག་དགོས་རེད་བ། ངན་སོང་ལ་སྐྱེ་ཡ་གི་རྒྱུ་འདི་བཀག་ཡ་འདི་གཙོ་བོ་ལུས་ངག་ཡིད་གསུམ་གྱི་མི་དགེ་བ་འདི་གཙོ་བོ་རེད་འདུག་བ། རེད་བ། ད་ལུས་ངག་ཡིད་གསུམ་གྱི་མི་དགེ་བ་དེ་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་པོ་ཡོང་ས་རྩ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ནས་ཡོང་གི་ཡོད་པ་དེ་དངོས་པོའི་གནས་ཚུལ་རེད་བ། ད་དངོས་པོའི་གནས་ཚུལ་དེ་ང་ཚོ་ནམ་རྒྱུན་བཤད་བསྡད་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། མ་རེད་པས། འདོད་ཆགས་ལ་བརྟེན་ནས་ལུས་ཀྱི་མི་དགེ་བ་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་ལས། དེ་ནས་ཞེ་སྡང་ལ་བརྟེན་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལས། ཨ་ནི་གཏི་མུག་ལ་བརྟེན་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་འདི་སླེབས་ཀྱི་འདུག་བ། གཙོ་བོ་རྩ་བ་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡང་གཙོ་བོ་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་སླེབས་ཀྱི་རེད་གསུང་ཡས་དེ་གནད་འགག་འདི་རེད་ཤག་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུང་ཡས་དེ་ཚུལ་དང་མི་མཐུན་པའི་བསམ་བློ་གསུངས་པ་རེད་ད། ད་འདི་དེ་ལ་རྣམ་པ་ཚོ་དཔེ་ཆ་དྲན་གྱི་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་དེའི་བློ་ལ་ཡོད་པ་ཡིན་ན་ནི་ཏག་ཏག་ཅིག་སེམས་བློ་ནང་ལོགས་ལ་ཅིག་ཉི་མ་རྟག་པར་བསམ་བློ་འཁོར་མ་ཐུབ་པ་ཡིན་ན། ཨ་ལས་བཅུད་སྲིད་འདི་འདི་རེད་འདུག་བ། རེད་བ། སྒོ་ཕྱེ་ས་འདི་མིན་འདི་འདི་རེད་འདུག་བ་ལབ་ཡ་ལ་ཅིག་བག་ཆགས་བཞག་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། མགོན་པོ་ཀླུ་སྒྲུབ་ཀྱིས་འདི་ལ་ག་རེ་གསུངས་ཡོད་ཟེར་ན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་རེད་དེ་འདི་རེད་ད། ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་འདི། ལས་ལབ་མཁན་འདི་མི་དགེ་བ་བཅུ་གི་ལས་ལ་བཞག་གི་ཡོད། ནམ་རྒྱུན་ངས་གོ་བདེ་པོ་བསམ་བློ་བཏང་ནས་བྱས་ད་ནི་ལས་ལ་ལས་ཀྱི་ཀུན་འབྱུང་དང་། ཉོན་མོངས་པའི་ག་རེ་ཟེར་ལས་ཀྱི་ཀུན་འབྱུང་དང་འདི་མང་པོ་ཅིག་ཡོད་རེད། རེད་བ། ད་ཡག་ཤོས་འདི་ལས་ལབ་ཡས་འདི་མི་དགེ་བ་བཅུ་གི་ལས་འདུག་ག་འདི་བསམ་བློ་བཏང་། ལས་དང་ཉོན་མོངས་ལབ་མཁན་འདི་ཨ་ནི་དེ་མི་དགེ་བ་བཅུ་ཡོང་ས་གི་རྒྱུ་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བཞག་ལས་དང་ཉོན་མོངས། གཉིས་པོ་དེ་ག་ནས་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན་རྣམ་རྟོག་ལས་གསུངས་རེད། རྣམ་རྟོག་ལ་འདྲ་མིན་སྣ་ཚོགས་ཡོད་རེད། རེད་བ། ཡིན་ན་ཡང་སྐབས་འདིར་གྱི་རྣམ་རྟོག་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་གི་རྣམ་རྟོག་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བཞག་དགོས་རེད། ཚུལ་དང་མི་མཐུན་པའི་རྣམ་རྟོག་འདི་ད་ཁྱེད་རང་ཚུལ་དང་མཐུན་གྱི་མི་འདུག་དངོས་པོའི་གནས་ཚུལ་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་ཡས་འདི། དངོས་པོའི་གནས་ཚུལ་དང་མི་མཐུན་པའི་བསམ་བློ་དེ་ལ་གསུང་གི་ཡོད་རེད། མཁྱེན་སོང་རྣམ་པ་ཚོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུང་ཡས་འདི་དངོས་པོའི་གནས་ཚུལ་དང་མི་མཐུན་པའི་བསམ་བློ་དེ་ལ་ཚུལ་མིན་ཚུལ་མིན་གསུང་རེད་བ། ཚུལ་མཐུན་གསུང་གི་ཡོད་མ་རེད། ཚུལ་མིན་ཚུལ་དང་མི་མཐུན་པའི་རྣམ་རྟོག་ད་ཚུལ་དང་མི་མཐུན་པའི་རྣམ་རྟོག་གསུང་ཡོད་དེ་ག་འདྲས་ལས་ན། ཆོས་ཐམས་ཅད་ཀྱི་དངོས་པོའི་གནས་སྟངས་གང་ཡོད་པ་དེ་མ་ཤེས་པ་ལ་མ་ཤེས་པའི་བསམ་བློ་དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། ཆོས་ཐམས་ཅད་ཀྱི་གནས་སྟངས་དེ་ག་འདྲས་རེད་ཟེར་ན། མང་ཆེ་བ་གཞན་ལ་བརྟེན་བསྡད་པ་དེ་རེད་བ་ད། རེད་བ། གཞན་ལ་བརྟེན་བསྡད་པ་རྟེན་འབྲེལ་རེད་བ། ང་རང་ཚོ་གི་རྟེན་འབྲེལ་ཡིན་པ་དེ་བསམ་བློ་འཁོར་གྱི་ཡོད་ས་མ་རེད། རེད་བ། རྟེན་འབྲེལ་གྱི་བསམ་བློ་དང་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་མ་ཤེས་པའི་དབང་གིས་ཨ་ནི་ང་རང་ཚོ་ཨ་ནི་ལས་བསགས། ལས་དེ་གི་དབང་གིས་འཁོར་བ་འཁོར་གྱི་རེད་གསུངས་ཡོད་ར། སངས་རྒྱས་བཅོམ་ལྡན་འདས་རང་གིས། རེད་བ། ག་རེ་ཟ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། ཆོས་ཐམས་ཅད་ཀྱི་དངོས་པོའི་གནས་སྟངས་དེ་ལ་གསུང་གི་ཡོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་གསུངས་འདུག་བ། འདི་མ་ཤེས་པའི་དབང་གིས་འགྲོ་བ་འཁྱམས་གྱུར་པ། ང་ཚོ་འཁོར་བ་ལ་སྡུག་བསྔལ་མྱོང་བ་འདི་ཨ་ནི། དངོས་པོའི་གནས་ཚུལ་མ་ཤེས་པའི་དབང་གིས་རེད་གསུང་གི་རེད། རེད་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུངས་རེད་བ། དེ་ཡོད་དེ་ང་ཚོ་ཨ་མ་ཏིག་ཏིག་ཡོང་ས་དེ་དངོས་པོའི་གནས་ཚུལ་མ་ཤེས་པའི་དབང་གིས་རེད་དོ། དངོས་པོའི་གནས་ཚུལ་དེ་ག་འདྲ་རེད་ལབ་ཡོང་དུས་རྟེན་འབྲེལ་གྱི་རྣམ་གཞག་དེ་ཤེས་དགོས་རེད། གཅིག་གིས་གཅིག་ལ་བརྟེན་བསྡད་པ། རེད་བ། རྒྱུ་མེད་ན་འབྲས་བུ་ཡོང་གི་མེད་པ། རེད་བ། ཡག་ག་མ་བྱས་ན་ཡག་ག་ཡོང་གི་མེད་པ། རེད་བ། སྡུག་ག་མ་བྱས་ན་སྡུག་ག་ཡོང་གི་མེད་པ་གི་བསམ་བློ་དེ་ཏོག་ཙམ་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་རྙེད་ཀྱི་ཡོད་ས་རེད། ལས་རྒྱུ་འབྲས་ལ་ག་དུས་ཡིད་ཆེས་རྙེད་སོང་ན་དེ་ནས་བཟུང་སྟེ་ང་རང་ཚོ་ད་ཆོས་ལག་ལེན་གྱི་སྒོ་གསུང་གི་འདུག་བ། ཆོས་ལག་ལེན་བསྟར་དགོས་ཀྱི་ཡོད་པ་ཡིན་ན་ལས་རྒྱུ་འབྲས་ལ་ཡིད་ཆེས་རྙེད་དགོས་རེད་གསུང་ཡ་རེད། རེད་བ། ལམ་རིམ་གྱི་སྒོ་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གསུང་རེད་བ་ད། མཁྱེན་སོང་ཡ། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུང་ཡས་དེ། འོ་དེ་འདྲའི་ལ་བརྟེན་ནས་ནི་ང་རང་ཚོ་སྡིག་པའི་ལས་མི་དགེ་བ་མང་པོ་བསགས། དེ་ལ་བརྟེན་ནས་ནི་ང་རང་ཚོ་ངན་སོང་གསུམ་ལ་སྐྱེས་པ་ཡིན་པ་ཡིན་ན། ངན་སོང་གསུམ་ལ་སྐྱེས་ཚར་བའི་རྗེས་ལ་ཡ་ཁྱེད་རང་ཡང་ཐར་ཁག་པོ་རེད་ད་གཟབ་གཟབ་ཅིག་ལབ་ཡོང་དུས། ཨོ་ད་ཚེ་འདི་ལ་ངས་ཡག་པོ་ཅིག་མ་བྱས་པ་ཡིན་ན་དཔེ་བསགས་ས་རེད་ད་བསམ་བློ་བཏང་ཡོད་ན་ནི་ངན་སོང་ལ་ཐར་དཀའ་བ་ལ་བསམ་བློ་བཏང་ནས་ལུས་ངག་ཡིད་གསུམ་པོ་དེ་བག་ཡོད་པ་བྱས་ཤོག་གསུངས། ལུས་ངག་ཡིད་གསུམ་པོ་དེ་བག་ཡོད་པ་བྱས་གསུང་ཡས་དེ་སེམས་ཅན་ལ་གནོད་པ་མ་བྱེད་གསུང་གི་ཡོད་ས་རེད་བ་ད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་དོན་དག་ལ་འབད་རྩོལ་བྱས་པ་རེད། སྐྱེས་ཚར་བའི་དབང་དུ་བཏང་ནས་ད་ལྟ་ད་དུང་སེམས་ཅན་ལ་གནོད་པ་བྱས་བསྡད་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་མར་ཉམས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་པ་དེ་ཉིད་མི་ཉམས་པར་བྱེད་པའི་གི་ཐབས་དེ་ལ་ཨ་ནི་བཞི་པ་བག་ཡོད་ཀྱི་ལེའུ་དང་ལྔ་པ་ཤེས་བཞིན་གྱི་ལེའུ། དེའི་ནང་ནས་ཀྱང་དྲུག་པ་བཟོད་པའི་ལེའུ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ད་འདི་བ་དེ་ལ་སླེབས་ཡོང་གི་རེད། འོ་འདི་དགོངས་པ་བཞེས་ན། ད་ད་ལྟ་འདི་ངན་སོང་གསུམ་ལ་ཐར་དཀའ་བ་ལ་བསམས་ཏེ་རེད་བ། ངན་སོང་ལས་ཐར་དཀའ་བ་ལ་བསམས་ཏེ་བག་ཡོད་པར་བྱེད་པ་ལབ་ཡས་དེ་རེད། ད་འདི་ཚིག་དེ་ལ་དེ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། འགྲིག་སོང་ངས། ཚིག་འདི་རག་སོང་རྣམ་པ་ཚོ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན་གསུང་ཡས་འདི། རེད་བ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན་གསུང་ཡས་དེ་ད་འདི་ཁོང་ཁྲོ་ལ་སྦྱར་ན་དེ་ལས་སླ་འདུག་རེད་བ། ཁོང་ཁྲོ་སྐད་ཅིག་མ་གཅིག་སྐད་ཅིག་མ་གཅིག་ལབ་ཡས་དེ་འདི་འདྲའི་ཅིག་གི་དུས་ཚོད་ཅིག་གསུང་གི་ཡོད་རེད་ད། མཚམས་མཚམས་ལ་ང་ཚོ་ཅིག་མི་གཅིག་གིས་སྐད་ཆ་བཤད་སྟངས་མ་འགྲིག་པ་ཡིན་པ་ཡིན་ན། ཐོག་ས་རེ་རླུང་ཚ་པོ་ཅིག་འབར་ཡོང་གི་འདུག་བ། ད་འདི་ཡིན་ས་རེད། སྐད་ཅིག་མ་གཅིག་གསུང་ཡས་དེ། རེད་བ། སྐད་ཅིག་གཅིག་བྱས་གསུང་ཡས་དེ། སྐད་ཅིག་མ་གཅིག་ཁོང་ཁྲོ་ཅིག་སྐྱེ་ཡོང་དུས་གསུང་རེད། ད་ཁོང་ཁྲོ་སྐྱེ་ས་ཀྱི་ཡུལ་དེ་ལ་མང་པོ་ཅིག་ཡོད་རེད། རང་ལས་མཐོ་བ་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐྱེ་སྟངས། སོ་སོ་གི་བླ་མ་ལ་ཁོང་ཁྲོ་སྐྱེ་སྟངས། ཕ་མ་ལ་ཁོང་ཁྲོ་སྐྱེ་སྟངས། སོ་སོ་དང་འདྲ་མཉམ་ལ་ཁོང་ཁྲོ་སྐྱེ་སྟངས། སོ་སོའི་གི་འོག་ལ་ཐུབ་ཚོད་བཏང་ཐུབ་ས་ལ་ཁོང་ཁྲོ་སྐྱེ་སྟངས། ཁོང་ཁྲོ་སྐྱེ་སྟངས་མང་པོ་ཞེ་པོ་ཡོད་རེད། ད་ལྟ་འདི་ནང་ལོགས་ལ་ཁོང་ཁ་རེ་ཟ་སྐད་ཅིག་གཅིག་བྱས་ཟེར། ཁོང་ཁྲོ་སྐད་ཅིག་མ་གཅིག་ཁོང་ཁྲོ་བསགས་པ་ལ་བརྟེན་ནས་ཡིན་ན་ཡང་རེད། ཁོང་ཁྲོ་སྐད་ཅིག་མ་གཅིག་ད་མི་གཞན་དག་ལ་སྟོན་པ་ཡིན་ན་ཡང་རེད། འདི་ལ་ཁག་གཉིས་བསམ་བློ་བཏང་དགོས་རེད་ད། ཁོང་ཁྲོ་སྐད་ཅིག་གཅིག་བྱས་གསུང་ཡས་འདི། ཁོང་ཁྲོ་དངོས་སུ་མ་སྟོན་པ་ཡིན་ན་ཡང་སེམས་ནང་ནས་ཁོང་ཁྲོ་བསགས་བསྡད་མཁན་ཅིག་ཡོད་རེད་བ། བསགས་བསྡད་དགོས་མ་རེད། ཁྱུག་སྐྱེས་པ་ཙམ་གྱིས་འགྲིག་ས་རེད་ད། འོ་འདི་གཅིག་བྱས། སྐད་ཅིག་གཅིག་བྱས་གསུང་ཡས་འདི་ཡང་ཁོང་ཁྲོ་ནང་ནས་ས་ཡང་དངོས་སུ་སྟོན་གྱི་འདི་ནས་ཡོང་གི་འདུག་འོ་འདི་གཉིས་སྦྱར་ནས་གཅིག་འདོད་པ་ཙམ་བྱས། གཅིག་དེ་དངོས་སུ་ལག་ལེན་ལ་འཇུག་པ་དེ་འདྲ་ཡོང་གི་འདུག་བ། འོ་འདི་གཉིས་ལ་སྦྱར། སྡིག་པས་ཀྱང་ལ་སྡིག་པ་ལབ་ཡས་དེ་ང་ཚོ་ཁོང་ཁྲོ་ལ་སྦྱར་ནས། ཁོང་ཁྲོ་ལ་སྦྱར་ནས། སྡིག་པ་སྡིག་པ་གསུང་ཡས་དེ་ཞུ་བའི་སྐད་ཆ་རེད་འདུག་བ། སྡིག་གསུང་ལབ་ཡས་དེ་སྡིག་གསུང་ལབ་ཡས་དེ་ཞུ་གསུང་ལབ་ཡས་དེ། ད་ཁོང་ཁྲོ་སྡིག་པ་དེ་ཡི་དངོས་སུ་རྒྱུག་པ་གིས་གཞུས་པ་ནང་བཞིན་དུ་གཞུ་གི་ཡོད་མ་རེད་དེ། དེ་ལས་ཀྱང་ལྷག་པ་སེམས་ནང་གི་ད་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་ཡོད་པ་ཡིན་ཙང་ཨ་ནི་གཞུས་པ་ལས་ཀྱང་ལྷག་པ་རེད་འདུག་བ། ང་ཚོ་ནམ་རྒྱུན་གསུང་གི་ཡོད་རེད་བ། ཁོ་ང་ལ་ཚིག་སྡུག་ཅག་ཞེ་པོ་བེད་སྤྱོད་བཏང་སོང་། འདི་ལས་ལྷག་པ་དེ་ལས་ད་ང་རྡོག་རྒྱག་ཅིག་གཞུས་པ་ཡིན་ན་ང་གས་དྲན་ས་མ་རེད་ཟེར་ནས་ང་ཚོ་གསུང་གི་ཡོད་བ། རེད་བ། ཡིན་ན་ཡང་གདོན་བགེགས་ཅིག་ཡང་ཁོང་ཁྲོ་མ་ཟ་བ་གདོན་བགེགས་ཅིག་ཞུས་པ་ཡིན་ན་ཡང་འདི་སྐབས་ལ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཧ་གོ་གི་མ་རེད། བཤད་དུས་དེ་ང་ཚོ་འདྲ་ཆགས་པོ་ཅིག་བཤད་ཀྱི་རེད་བ། ད་ཡིན་ན་ཡང་ཁོ་ཚིག་རྩུབ་པོ་དེ་དཔེ་སྡུག་ཤོས་དེ་རེད་འདུག་བ། ཚིག་རྩུབ་པོ་ཅིག་བེད་སྤྱོད་བཏང་པ་དང་གདོན་བགེགས་ཅིག་ཞུས་པ་གཉིས་པོ་དེ་ཡང་ཅིག་བཀྱག་པ་ཡིན་པ་ཡིན་ན། ཚིག་རྩུབ་པོ་དེ་སེམས་ལ་གནོད་ཤོས་དང་དེའི་དབང་གིས་ཡང་སེམས་ནང་ལ་འཁོན་འཛིན་ཉར་གྱི་ཡོད་ས་རེད། འཁོན་འཛིན་འདི་གི་རྒྱུན་འདི་གིས་ཨ་ནི་སེམས་ནང་ལ་མ་སྐྱིད་པ་ཅིག་གཉིད་མ་ཡོང་བ་མང་པོ་ཞིག་ཡོང་བསྡད་ཡོད་རེད། ད་ལྟ་ལེའུ་དྲུག་པོ་ནང་ལ་ཡོད་པ་རེད་བ། དེ་ཡོད་དུས་ང་རང་ཚོ་དེ་སྐད་ཅིག་གཅིག་བྱས་སྡིག་པས་གསུང་ཡས་དེ་ཁོང་ཁྲོ་དེ་གིས་བསྐལ་པ་མནར་མེད་གནས་གྱུར་ན་གསུང་ཡས་དེ་ད་ག་མ་ག་གསུང་གི་ཡོད་མ་རེད། སོ་སོ་གི་ཁོང་ཁྲོ་ཟ་ས་གི་གཞི་དེ་ཁོང་ཁྲོ་ཟ་ས་གི་མི་དེ་བྱང་ཆུབ་སེམས་དཔའ་ཅིག་ཡིན་ན་གསུང་གི་རེད། རེད་བ། ད་ང་ཚོ་ད་ལྟ་གི་ད་དུས་རབས་21པའི་སྟོན་པ་གཉིས་པ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ལ་ང་རང་ཚོ་ང་སོ་རོ་གི་རྒྱལ་བ་རིན་པོ་ཆེ་གི་འགྲིག་མ་སོང་མདོག་མདོག་དང་རྒྱལ་བ་རིན་པོ་ཆེ་ཁྱད་མཚར་ཟེར་ནས་བསམ་བློ་སྐད་ཅིག་མ་གཅིག་སྐྱེས་པ་ཙམ་གྱིས་ད་ཚ་ཚ་ཡིན་ས་རེད་ད། བྱང་ཆུབ་སེམས་དཔའ་ད་སུ་ཡིན་མིན་ད་ཧ་གོ་གི་མ་རེད་དེ། དངོས་པོའི་གནས་ཚུལ་གྱི་བྱང་ཆུབ་སེམས་དཔའ། ཚེ་འདི་ལ་བཀའ་དྲིན་ཆེན་པོ་རེད་བ། གཉན་འཕྲང་གཅིག་གི་དུས་ཚོད་དེ་ལ་དངོས་འབྲེལ་བཀའ་དྲིན་ད། ད་དུས་གསུམ་རྒྱལ་བ་ཀུན་ལས་ཀྱང་བཀའ་དྲིན་ལྷག་པ་དེ་ད་བླ་མ་སྤྱན་རས་གཟིགས་ཁོང་ཆགས་བསྡད་རེད། ད་ཁོང་ལ་ང་རང་ཚོ་འགྲིག་མ་སོང་མདོག་མདོག་བསམ་བློ་སྐད་ཅིག་མ་གཅིག་སྐྱེས་པ་ཡིན་པ་ཡིན་ན་དེ་བསྐལ་པ་མནར་མེད་གནས་གྱུར་ན་ལབ་མཁན་དེ་དངོས་ཡོད་གནས་ཚུལ་རེད་ད་དེ། རེད་བ། དེ་ཡོད་དུས་ང་རང་ཚོ་ག་རེ་ཟ། ག་རེ་ཟ། ཚིག་བརྗོད་པ་ད་ལྟ། ད་ཚིག་དེ་འགྲོ་གི་མི་འདུག་ད་དེང་སང་ག་རེ་བྱས་ཡིན་ན་ཧ་ཤེས། ཚིག་འདི་འདི་ཡོད་རེད་ག་རེ་ཟ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་ལ་ཚིག་མགོ་འདི་ག་འདི་རེད། ལ། ལ། གོ་གི་མི་འདུག་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། འོ་རེད། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པ། ཚིག་འདི་དཔེ་ཡག་པོ་ཡོད་རེད་ད། འདི་ང་རང་ཚོ་ལ་ཡིན་གཅིག་མིན་གཅིག་བསམ་བློ་འཁོར་དགོས་པ་རེད་འདི། དེ་ཡོད་དུས་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ལ་ང་རང་ཚོ་ཁོང་ཁྲོ་སྐད་ཅིག་མ་སྐྱེ་གི་མ་རེད་དེ། མཚམས་མཚམས་ལ་ང་རང་ཚོ་རང་དོན་གྱི་སྒང་ལ་ཐུག་ཡོང་དུས་བླ་མ། I don't care. ཕ་མ། I don't care. ཁྱོ་ག། I don't care. སྐྱེ་དམན། I don't. སྤུ་གུ། I don't care. ཚང་མ། I don't care. བྱེད་མཁན་འདི་འདྲས་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་འདུག་ཨ། ད་འདི་ཚོ་ཚ་ཚ་བ་རེད། འོ་འདི་ལ་གསུང་དགོས་པ་རེད་དེ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། བསྐལ་པ་ནས་བསྐལ་པ་བར་དུ་དམྱལ་བ་ནང་ལ་ང་ཚོ་སྡུག་བསྔལ་མྱང་དགོས་ཀྱི་ཡོད་པ་ཡིན་ན་གསུངས་རེད། སྐད་ཅིག་མ་གཅིག་རེད་ད། ཨེ་འདྲས་བྱས་པ་ཙམ་གྱིས་ཁོང་ཁྲོ་སྐད་ཅིག་མ་ཙམ་གྱིས་བསྐལ་པ་ནས་བསྐལ་པ་དུ་ངན་སོང་གསུམ་ནང་ལ་སྡུག་བསྔལ་མྱང་དགོས་ཀྱི་ཡོད་པ་ཡིན་ན། གནས་གྱུར་ན་གསུངས་རེད། ཡིན་ན། ཨ་ནི་དེ། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས་གསུངས་ཏེ། ད་འདི་ང་རང་ཚོ་ལ་རེད་དེ། ཐོག་མེད་འཁོར་བར་བསགས་སྡིག་གིས་གསུངས་ཡས་དེ་རེད་དོ། སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་སྐྱེ་བ་ག་ཚོད་ལེན་ཡོད་རེད། ང་ཚོ་དྲན་གྱི་ཡོད་མ་རེད། སྐྱེ་བ་གྲངས་མེད་པ་ལེན་ཚར་རེད་ང་རང་ཚོ། སྐྱེ་བ་གྲངས་མེད་པ་ལེན་ནས་སྟབས་ཡག་པ་འདི་ལ་རེད་བ། དེ་ནི་ད་ལྟ་ཚེ་འདི་ལ་ཨ་ནི་ད་མི་ལུས་བཟང་པོ་ཞིག་ཐོབ། དེའི་ནང་ནས་ཀྱང་ད་ཆོས་ལྡན་གྱི་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་རེད་བ་ད། སྐྱེ་བ་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད་ང་རང་ཚོ། ད་སྟབས་ལེགས་ནས་ད་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བའི་གི་དབང་གིས་ཚེ་འདི་ལ་མི་ལུས་ཐོབ་ཡོད་རེད་དེ། སྡིག་པ་གྲངས་ལས་འདས་པ་བསགས་བསྡད་ཀྱི་ཡོད་རེད་བ་དེ། ཐོག་མེད་འཁོར་བར་བསགས་སྡིག་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི། སྐྱེ་བ་ཐོག་མ་མེད་པ་ལ་དེ་ད་ང་ཚོ་ཚེ་འཛིན་ས་ཡོད་ས་མ་རེད། དེ་ནས་སྡིག་པ་བསགས་ཡིན། དེ་ནས་བསགས་ཡོད་མ་རེད་ལབ་ཡོད་དེ་ང་རང་ཚོ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། འདི་མེད་དེ་སྡིག་པ་གྲངས་ལས་འདས་པ་བསགས་ཡོད་རེད་བ་གསུངས་རེད། ཐོག་མེད་འཁོར་བར་བསགས་སྡིག་གིས། བསགས་པའི་སྡིག་པ་དེ་གིས། སྐྱེ་བ་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་འདི་གིས། རེད་བ། ཨ་ནི་བདེ་འགྲོར་མི་འགྲོ་སྨོས་ཅི་དགོས་ལ་གསུང་གི་འདུག་བ་དེ། རེད་བ། ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་པ་ཙམ་གྱིས་ད་བྱང་ཆུབ་སེམས་དཔའ་ལ་འདི་འདྲས་ཡིན་པ་ཡིན་ན། ཨ་ནི་སོ་སོ་གི་ཕ་མ་ལ་ཁོང་ཁྲོ་ཟ་གི་རེད་བ། སྡིག་པ་ཞེ་པོ་བསགས་ཀྱི་ཡོད་ས་རེད་བ། ང་གཟབ་གཟབ་མ་བྱས་ན། མཚམས་མཚམས་ལ་ང་ཚོ་ད་ང་ཡང་མཚམས་མཚམས་ལ་ཨ་མ་ལ་རླུང་སྟོན་གྱི་ཡོད། རེད་བ། འོ་དེའི་སྡིག་པ་ཞེ་པོ་བསགས་ཀྱི་ཡོད་ས་རེད། རེད་བ། ད་ནི་སོ་སོ་དང་འདྲ་མཉམ་དུ་ཁོང་ཁྲོ་ཟ་ན་ག་ཚོད་ཡོང་གི་རེད། ད་ད་ལྟ་ དེ་འདྲའི་ཞིག་གི་དབང་གིས་བསྐལ་པ་ནས་བསྐལ་མང་བར་དུ་དམྱལ་བ་ནང་ལ་གནས་དགོས་ཀྱི་ཡོད་པ་ཡིན་ན། ཚེ་འཁོར་བ་ད་ཐོག་མ་མེད་པ་ནས་བསགས་པའི་སྡིག་པ་འདི་གིས་ད་བསྐལ་པ་ནས་བསྐལ་པ་བར་དུ་ད་ལོ་འབུམ་ཕྲག་འབུམ་ཕྲག་བྱེ་བ་དུང་ཕྱུར་བར་དུ་དམྱལ་བ་ནང་ལ་བསྡད་དགོས་པ་ད་བཤད་མི་དགོས་པ་རེད། བདེ་འགྲོ་ནང་ལ་སྐྱེས་ལབ་མཁན་དེ་ད་སྐད་ཆ་ཁོ་རང་ཡོད་མ་རེད་གསུང་གི་འདུག་སྟེ། བདེ་འགྲོར་མི་འགྲོ། བདེ་འགྲོ། རེད་བ། མཐོ་རིས་ལ་མི་འགྲོ་བ་འདི་སྨོས་ཅི་དགོས། བཤད་མི་དགོས་པ་རེད་གསུང་གི་འདུག་བ། དེ་ཡིན་དུས་ང་ཚོ་སྡིག་པའི་ལས་ལབ་མཁན་དེ་ལས་སླ་པོ་ཅིག་མི་འདུག་བ། རེད་བ། དེའི་ནང་ནས་ཁོང་ཁྲོ་ལ་སྦྱར་ནས། རེད་བ། ཁོང་ཁྲོ་སྐད་ཅིག་མ་གཅིག་གིས། འདི་ཉིད་ལ་ཡང་ང་ཚོ་སྐད་ཆ་བྱུང་སོང་། གང་ཡང་འདི་བྱས་ན་ད་སྡིག་པ་བྱེད་ད་ནི་མང་པོ་ཞེ་པོ་ཡོད་རེད་དེ། སྐབས་སུ་བབ་པའི་ཁོང་ཁྲོ་ལ་སྦྱར་རེད་དེ། ཁོང་ཁྲོ་སྐད་ཅིག་མ་གཅིག་གིས་ང་རང་ཚོ་ཚེ་འདི་མེད་པ་བཟོས། ཚེ་འདི་གི་སྐྱིད་པོ་མེད་པ་བཟོས། སྐྱེ་བ་ཕྱི་མ་འཁོར་བ་ལས་ཐར་ཡས་ལ་མེད་པ་བཟོས། བྱང་ཆུབ་ཀྱི་སེམས་སྐྱེ་ཡས་ལ་མེད་པ་བཟོས། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡས་ལ་མེད་པ་བཟོས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཁོ་རང་ལ་རྩ་མེད་བཟོ་གི་ཡོད་པ་ཡིན་ཙང་། ཨ་ནི་སྡིག་པ་ལབ་མཁན་དེ་ཁོང་ཁྲོ་ལ་སྦྱར་དགོས་ཡས་གཅིག་དེ་རེད། བཟོད་པའི་ལེའུ་འདི་རྒྱ་ཆེ་ཤོས་གསུང་དགོས་ཡས་དེ་གནད་འགག་གཅིག་དེ་རེད་དོ། རེད་བ། ད་ད་ལྟ་འདི་ག་དུ་ཡོད་པ་ག་རེ་ཟ། ལེའུ་དྲུག་པ་ནང་ལོགས་ལ་ག་རེ་ཟ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་། བཟོད་པའི་ལེའུ་མགོ་ཁོ་རང་ལ་ཡོད་རེད། ད་བཟོད་པའི་ལེའུ་ང་ཚོ་ཐེངས་མ་གཉིས་ཙམ་བགྲོ་གླེང་ལ་ཞུས་ཚར་བ་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། སྐད་ཅིག་གཅིག་གིས་འཇོམས་པར་བྱེད། བྱེད། གཅིག་བྱས། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཅེས་གསུངས། ད་འདི་ཡོང་དུས་ད་ཁོང་ཁྲོ་ཟ་འཁོན་འཛིན་ཉར་བ་ཡིན་ན་ག་འདྲས་ཡོང་གི་རེད་ལབ་ཡས་དེ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་གསུངས་ཏེ་འདི་རེད་ད། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་ཚང་མ་ལ་ཡོང་བསྡད་ཀྱི་རེད། རེད་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན་གསུངས་རེད། ཁོང་ཁྲོ་དང་འཁོན་འཛིན་གྱི་སེམས་འཆང་ནས་ཉལ་བ་ཡིན་ན་གསུངས་རེད། ཞེ་སྡང་ཟུག་རྔུའི་ཡིད་ནི་ཞི་བ་ཉམས་མི་མྱོང་། སེམས་ནང་ལ་ཡིད་ལབ་ཡས་དེ་སེམས་ནང་ལ་སྐྱིད་པོ་ལབ་མཁན་དེ་མྱོང་ཡས་ཁོ་རང་ཡོད་མ་རེད་གསུངས་རེད། ཁོང་ཁྲོ་གིས་རྩ་མེད་བཟོས་ཚར་རེད་ད། དགའ་དང་བདེ་བ་མི་ཐོབ་ལ། རེད་བ། སེམས་དགའ་བ་དང་ལུས་བདེ་བ་ལབ་མཁན་དེ་ག་བ་ག་བ། ད་དུང་ཁྲག་ཤེད་འཕར་ཡོང་གི་རེད། གཅིན་སྙི་འཕར་གི་རེད། ལག་པ་འདར་སིག་རྒྱག་གི་རེད། མཆུ་ཏོ་འདར་སིག་རྒྱག་གི་རེད། རྙོག་དྲ་ལུང་པ་ང་རེད་ད་དེ། དགའ་དང་བདེ་བ་མི་ཐོབ་ལ། དེ་ཙམ་དུ་མ་ཟད་གཉིད་མི་འོང་ཞིང་། གཉིད་སྐྱིད་པོ་ཁུག་མ་རེད། ཐོབ་ཐོབ་གཉིད་ཚད་ཀྱི་རེད་གསུངས་རེད་ད། ཨ་ནི་ཡར་ཡར་འགྲོ། མར་མར་འགྲོ། གསང་སྤྱོད་ནང་ལ་འགྲོ་གི་ཡོད་པའི་བཟོ་འདྲ། སྒོ་རྒྱག་གི་ཡོད་པའི་བཟོ་འདྲ། ཨ་ནི་ཕི་རིཇ་སྔོག་གི་ཡོད་པའི་བཟོ་འདྲ། རེད་བ། མེ་སྤར་གི་ཡོད་པའི་བཟོ་འདྲ། གང་བྱུང་མང་བྱུང་བྱེད་ཀྱི་འདུག་རེད་བ། སེམས་འཚབ་ནི། གཉིད་མི་འོང་ཞིང་བརྟན་མི་འགྱུར་ཟེར། བག་མེད་ལིང་ཏེ་ལྷོད་ལྷོད་བྱས་ནས། སྐྱིད་པོ་བྱས་ནས་ཁྱོན་ནས་གཉིད་ཁུག་མ་རེད་གསུངས་རེད། ཁོང་ཁྲོ་སྐྱེ་དབང་གིས་འདི་རེད་འདུག་བ། ཨ་ནི་གཉིད་ལམ་འདྲ་མི་འདྲ་བཏང་ཡོང་གི་རེད། གཉིད་ལམ་འདྲ་མི་འདྲ་སང་ཉིན་ཞོགས་ཀས་ལངས་ཏེ་ད་མོ་རྒྱག་དགོས་འདུག་ལབ་གི་རེད་ད། མོ་རྒྱབ་ད་དེ་ནས་ཞབས་བརྟན་ལུང་པ་གང་བབས་ཀྱི་རེད། ཞབས་བརྟན་མ་བྱས་ན་ནི་མ་འགྲིག་ཞབས་བརྟན་ཚར་ནས་ཡང་གཉིད་ལམ་སྡུག་ཅག་མ་བཏང་ན་ནི་འགྲིག་གི་རེད་བ། ཡང་གཉིད་ལམ་སྡུག་ཅག་བཏང་ད་ཕ། ཞབས་བརྟན་འདི་འདྲའི་སྟོབས་ན་དེ་འགྲོ་སོང་སྟོབས་ན་དེ་ཕྱིན་གལ་གྱི་ཕན་མ་སོང་ན་ཡང་དེ་ལ་ཡང་དེ་ནི་ལོག་ལྟ་སྐྱེ་འགྲོ་སྐྱེ་འགྲོ་བྱེད་ཀྱི་རེད། འདི་ག་རེ་རེད། ང་རང་ཚོ་ཡི་མ་འགྲིག་པ་རེད་མ་གཏོགས་ཡར་ལ་སུ་ཞིག་ལ་སྤྲད་ས་ཡོད་མ་རེད། འོ་འདི་རེད། དེ་ནས་གང་ད་དེ་བ་འདི་ལ། དེ་ནས་སོ་སོའི་གི་གཡོག་པོ་ཡིན་པ་ཡིན་ན་ཡང་རེད། སྦྱིན་བདག་ཡིན་པ་ཡིན་ན་ཡང་ལུང་སྟོན་གྱི་རེད་གསུང་གི་རེད། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཆེན་དེ་ལ་བརྟེན་གྱུར་པ། རེད་བ། སོ་སོ་ད་ཅིག་སྦྱིན་བདག་འདི་གིས་སོ་སོ་ལ་སྤུ་གུ་ནང་བཞིན་ལྟ་ནས་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་། ཨ་ནི་བཏང་ཡོད་རེད་དེ། ཨ་ནི་སྦྱིན་བདག་འདི་ལུང་རྐྱང་རྐྱང་སྟོན་སྡོད་པ་ཡིན་ན་ཉི་མ་གཅིག་ཁོ་ཡ་ཁ་ལན་སློག་གི་རེད་གསུངས་རེད། རེད་བ། འདི་ཡོང་གི་འདུག་བ། ད་དྲིན་ཆེན་དེ་ལ་བརྟེན་གྱུར་པ། ཨ་ནི་རྗེ་དཔོན་དེ་ལ་གསོད་པར་དགོས། སྡུག་བསྔལ་ན་བསད་ནས་འགྲོ་གི་རེད་གསུངས་ཏེ་འཛམ་བུ་གླིང་ནང་ལ་ཡོད་བསྡད་པ་རེད་བ། ད་ང་ཚོ་འདི་འདྲས་བྱས་པ་ཡིན་ན་ངོ་མ་བྱས་ན་ད་དངོས་གནས་མ་རབས་ཀྱི་ལས་ཀ་རེད་དེ། ད་འདི་སུ་གིས་མ་འགྲིག་པ་རེད་ཟེར་ན། སོ་སོ་གི་ཁོང་ཁྲོ་འདི་གིས་མ་འགྲིག་པ་རེད་བ། ཡག་པོ་ད་བྱས་ཡོད་རེད་དེ། ཁ་ཐུག་ཡིན་ན་པེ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 ་ལབ། ཁ་ལག་སྤྲད་པ་དང་ཞིམ་པོ་བྱས་ནས་ཟ་མ་བཅུག་ཨ་ནི་ཉི་མ་གཅིག་འུ་ཐུག་ཨ་ནི་འུ་ཐུག་པའི་རྗེས་ལ་ཚ་ཚ་ར་སྦྱིན་བདག་བརྡུང་། ཡང་ན་རྐུ་མ་རྒྱབ། ཡང་ན་བསད་ནས་འགྲོ་མཁན་དེ་འདྲས་གཡོག་པོ་དེ་འདྲས་མང་པོ་འདུག་བ། འོ་འདི་རེད། རེད་བ། དྲིན་ཆེན་དེ་ལ་བརྟེན་གྱུར་པ། རྗེ་དཔོན་དེ་ལ་གསོད་པར་རྒོལ། གསོད་པར་རྒོལ། ཨ་ནི་དེ་ཡི་མཛའ་བཤེས་སྐྱོ་བར་འགྱུར་གསུང་གི་རེད། ཁོང་ཁྲོ་འདི་གི་དབང་གིས་ཨ་ནི་གཉེན་ཉེ་ཚན་སྤུན་སྤུན་ཀྱག་ཚང་མ་ཐག་རིང་རིང་འགྲོ་གི་རེད་ཟེར། ཕ་མ་ཡིན་ནའི་ཐག་རིང་འགྲོ་གི་རེད་ཟེར། སྤུ་གུ་གསུམ་ཡོད་པ་བྱས། སྤུ་གུ་ཅིག་རླུང་ཚ་བོ་ཡོད་པ་ཡིན་ན་ག་བ་བསྡད་ཀྱི་ཡིན་ལབ་ན། ང་ད་ཕ་ཁོ་རང་མོ་རང་ཡོད་ས་ལ་འགྲོ་ན་བསྡད་ཀྱི་རེད་ཟེར་ལབ་ཀྱི་རེད། འདྲ་བྱེད་ཀྱི་རེད། དེ་བུ་རླུང་ཚ་བོ་ཡོད་ས་ལ་བསྡད་ཀྱི་ཡིན་ལབ་ཀྱི་མ་རེད་ད། རེད་བ། ད་ང་ཕ་དེ་རིང་ཕར་འགྲོ་གི་ཡིན་ལབ་ཀྱི་རེད། གང་ཡིན་ཟེར་ན་སྐྱིད་པོ་ཡོད་མ་རེད། རླུང་སྟོན་གྱི་རེད་བ། རེད་བ། ཨ་ནི་ཡང་བུ་ཁ་ཤས་མནའ་མ་ཡི་ཁ་ལ་ཉན། ཨ་ནི་ཡང་མནའ་མ་ཡི་འདི་བྱས། ཨ་ནི་ཕ་མ་ལ་མ་སྐྱིད་པ་བཟོ་མཁན་དེ་འདྲའི་ནིའུ་ཡོག་ནང་ལ་ཡོང་གི་འདུག་བ། མཚམས་མཚམས་ལ། འོ་འདི་ཚོ་ཚང་མ་ང་རང་ཚོ་ཁོང་ཁྲོ་སྐྱེ་འོང་ཡོང་གི་རེད་གསུངས་ནས། ད་ལྟ་སྤྱོད་འཇུག་ལེའུ་6་པ་མགོ་ཁོ་རང་ལ་གསུངས་ཡོད་རེད། འོ་འདི་རེད། དེ་ཡོད་དུས་ང་རང་ཚོ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་ཨ་ནི་བསྐལ་པ་མནར་མེད་ན་གནས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་བསྐལ་པ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་དང་། ཨ་ནི་ང་ཚོ་ཁོང་ཁྲོ་ཡང་ཡང་སྐྱེས་པ་ཡིན་པ་ཡིན་ན་ད། སྡིག་པ་གྲངས་ལས་འདས་པ་བསགས་ཀྱི་རེད། ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་བདེ་འགྲོ་གི་མིང་ཙམ་ཡང་ཐོས་ཀྱི་མ་རེད། ཟེར་ནས་སྒང་དེ་ལ་གསུངས་ཡོད་རེད་བ། ག་རེ་ཟ། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ཨ་ནི་བ་དེ་ལ་ཨ་ནི་བདེ་འགྲོར་མི་འགྲོ་སྨོས་ཅི་དགོས། བདེ་འགྲོ་ནང་ལ་ཡང་ཁྱོན་ནས་སྐྱེ་གི་མ་རེད་གསུངས་འདུག་བ། འོ་དེ་ང་རང་ཚོ་དཔེ་གཟབ་གཟབ་བྱེད་དགོས་ཀྱི་འདུག་ད་ང་ཡང་རླུང་རྟ་ཚ་བོ་རེད། ཡིན་ན་རླུང་ལངས་ཚར་བའི་རྗེས་ལ་ཡང་ཅིག་འགྱོད་པ་ཏོག་ཙམ་བྱེད། ཨ་ནི་ཡང་བསམ་བློ་ཅིག་བཏང་ཡང་བཏང་གི་ཡོད་རེད་བ། ད་དེང་སང་ད་རླུང་ལངས་པ་ཡིན་ན་ལན་རྒྱག་གི་མེད། ཁ་བཙུམ་བསྡད་བསྡད་ཀྱི་མ་རེད་པས། ལན་མ་རྒྱག་ན་ཡག་ཤོས་རེད་ཤག་ལན་མ་རྒྱག་པ་ཁོ་རང་ལན་ཡིན་གསུངས་ཡོད་རེད། མགོ་གཅིག་པ་དང་རྣམ་ཕྱེ་དང་གྲི་དང་ཞགས་པ་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། ང་ཚོ་སྤྱི་ཚོགས་ནང་ལ་འདི་དགོས་ཀྱི་འདུག་ད་དེང་སང་། རེད་བ། མི་རེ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 ་བཤད། འདི་ལ་མི་ཁ་ཤས་ཁྱེད་ཤོར་བ་རེད་ཟེར་ནས། ཁྱོད་དཀོན་མཆོག་གསུམ་ཁྱེད་རང་ནག་ཉེས་འཁྱེར་གྱི་ཡོད་མ་རེད། ཁྱེད་རང་སྤུ་གུ་ལ་གནོད་སྐྱེལ་གྱི་རེད་ཟེར། འོ་འདི་འདྲའི་ལབ་མཁན་འདི་འདྲ་འདུག་ད་འདི་ང་རང་ཚོ་ཆོས་སྒྲུབ་མཁན་ངོས་ནས་འདི་ལབ་རྒྱུ་མི་འདུག་རེད་བ། ལབ་གི་རེད་ཟེར་ནས་ད་མཚམས་མཚམས་ལ་འདི་ཡོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ལན་མ་བརྒྱབ་པ་ཁོ་རང་ལན་ཡིན་གསུངས་ཡོད་རེད། ཁོ་བཤད་མཁན་གྱིས་བཤད་བཅུག་འདི་ལ་ལན་མ་བརྒྱབ་ན་ལན་ཁོ་རང་ད་ག་རེད། མ་ཡིན་ན་གང་ང་མ་རེད། ངས་གང་བྱས་རེད། ག་དུས་བྱས་རེད་ཟེར་ནས་དྲི་བ་མང་པོ་བཏང་དགོས་ཡ་གང་མི་འདུག་སོ་སོས་བྱས་མེད་ན་རེད་བ། སོ་སོའི་ནང་མི་ནག་ཉེས་འཁྱེར་དགོས་ཡ་ཡོད་མ་རེད་ནི། ག་རེ་བྱས་ནས་སོ་སོས་བྱས་མེད་པ་ནི། འདི་ག་རེ་རེད། ང་རང་ཚོ་ཆོས་ད་ཆོས་པ་མ་ཡིན་པའི་རྟགས་དེ་ནས་སྟོན་དགོས་ཀྱི་འདུག་རེད་བ། ཚེ་འདི་ལ་ག་རེ་ནག་ཉེས་བཟོས་ནས་ག་རེ་ཡོད་རེད། སོ་སོས་མ་བྱས་ན། སྐྱེ་བ་ཕྱི་མ་ནི་ནག་ཉེས་ཆགས་ཀྱི་མ་རེད་བ་ད། ཁ་ཤས་འདི་ལ་ཁྱེད་རང་སྤུ་གུ་ནག་པོ་ཆགས་ཀྱི་རེད་ད། ནང་མི་དེ་ཚོ་སྡོད་མཁན་དེ་ཚོ་ལ་དཀའ་ངལ་ཡོང་གི་རེད་ཟེར་ནས། ག་རེ་དཀའ་ངལ་ཡོང་གི་རེད། ག་གེ་ཡོང་གི་མ་རེད། ཉི་མ་ནི་ཤི་འགྲོ་གི་རེད་ཨ་ནི། ཤི་ནི་ག་ཚོད་ཁ་བཏང་ནའི་ག་རེ་རེད། གཅིག་བྱས་ན་ཁ་བཏང་ས་གི་མི་དེ་མི་ཡི་གེ་བདེ་བ་ཅན་ལ་སྐྱེ་མི་སྲིད་པ་མ་རེད་བ་ད། ནི་ག་རེ་ཡོད་རེད། ད་དུང་བདེ་བ་ཅན་ནས་མ་ཉམས་བྱས་ན་ཨ་ཙི་ཁོ་ད་དུང་ང་ལ་ཁ་བཏང་གི་འདུག་ཟེར་ནས་ད་སྙིང་རྗེ་སྙིང་རྗེ་ས་ཡུལ་ཆགས་འགྲོ་གི་རེད་བ། དེ་ཡོད་དུས་ང་ཚོ་བཤགས་པ་ལབ་ཡས་དེ་ཁོ་ལན་མ་བརྒྱབ་པ་བྱས་བཤགས་པ་ཁོ་རང་ལན་རེད། རེད་བ། ང་ལ་ནག་ཉེས་བཟོས་སོང་། ངའི་ནང་མི་ལ་ངའི་སྤུ་གུ་ལ་ནག་ཉེས་བཟོས་སོང་། གཅིག་བྱས་དེ་ལན་རྒྱག་དགོས་ཡོད་ས་མ་རེད་དྲན་གྱི་འདུག་འདི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་གི་རེད། ནང་མི་ནང་ལ་ཡང་སྐྱིད་པོ་ཡོང་གི་རེད། བཟའ་ཚང་གཉིས་རྒྱག་རེས་ཤོར་གྱི་འདུག་ན། ཨ་ནི་སྐྱེ་དམན་ཏོག་ཙམ་དབང་ཆ་ཡོད་པས་ན་ཁྱོ་ག་ནང་མི་བྱས་ནས་ཆོ་ག་ནང་ལ་ཕྱིན། སྤྱོད་འཇུག་ར་ཀློག་ཨ་ཙི་ད་གང་འདྲ་ངའི་སྐྱེ་དམན་འདི་ངའི་ལས་ཀྱི་དབང་གིས་ཐུག་ཡོད་སྐྱེ་དམན་རེད། སྙིང་རྗེ་སྐྱེ་ཡོད། ཁོ་རང་སེམས་པ་སྐྱིད་པ་ཡོང་བ་ཤོག་སྨོན་ལམ་ཅིག་བརྒྱབ། འདི་ལ་འདྲ་འདྲ་ཁ་བཙུམ་བསྡད་ཁ་བཙུམ་བསྡད། སྐྱེ་དམན་ཁ་རྒྱག་ཏོ་གོ་བ་རེད། ལས་ཀ་བྱེད་ཨ། ག་རེ། ཁྱོད་ཡའི་ལས་ཀ་བྱེད་རེད། ང་ཡའི་ལས་ཀ་བྱེད་རེད། ག་རེ་ཁ་རྒྱག་པ་ཤོར་ཨ། དོན་མེད་ཀྱི་འདི་རྙོག་དྲ་རེད། རོ། འདི་ལ་ཇ་ཞིམ་པོ་ར་བཟོས། ཆོ་ག་ནང་ལ་མ་ཎི་ར་བགྲངས། སྐྱེ་དམན་གྱི་གདོང་པ་ཅིག་ཤར་བ་ཅིག་སྐྱེ་དམན་གྱི་གདོང་པ་ཤར་ཡ་ནི་ལས་སླ་པོ་རེད་བ། སོ་སོ་གི་བརྩེ་བ་ཡོད་རེད། དགའ་ནི་ཆང་ས་བརྒྱབ་པ་ཡིན་ཙང་ད་རླུང་ལངས་པའི་སྐབས་ལ་མདོག་ཉེས་པོ་མཐོང་ན་ཡང་ཁྱད་ཡོད་མ་རེད། ཨ་ཙི། ངའི་མདོག་ཉེས་པོ་མཐོང་པ་རེད་མ་གཏོགས་སྔོན་མ་ནི་ངས་དཔེ་སྙིང་རྗེ་པོ་མཐོང་སོང་། ང་རང་རང་སྡུག་ཅག་རེད་ཤག་ཟེར་ནས་བསམ་བློ་བཏང་། མ་རེད་པས། འདི་ངེད་ལ་དགའ་ནི་སྙིང་རྗེ་པོ་མཐོང་པ་རེད། དེ་རིང་ཁོང་ཁྲོ་ཟ་ནི་མདོག་ཉེས་པོ་མཐོང་པ་རེད། དེ་སོ་སོ་མ་འགྲིག་པ་རེད་མ་གཏོགས་སྐྱེ་དམན་ལ་ཡ་ལ་སྤྲད་ཡ་མི་འདུག་ཨ། ཁྱོ་ག་རླུང་ལངས་ཀྱི་འདུག་ན་སྐྱེ་དམན་ཡོད་དོ་ན་ཚེ་ང་འདི་འདྲའི་དགའ་ནི་ངས་ཆང་ས་བརྒྱབ་པ་རེད། སྙིང་རྗེ། དེ་རིང་མདོག་ཉེས་པོ་མདོག་ཉེས་པོ་མ་རེད། ཁོ་རང་ཅག་རེད། ང་རང་རང་གི་སེམས་མདོག་ཉེས་པོ་གི་མདོག་ཉེས་པོ་མཐོང་པ་རེད་མ་གཏོགས་དེ་མ་རེད་ལ་བསམ་བློ་ཆོ་ག་ནང་ལ་བསྡད་ད་སྐྱིད་པོ་ཡོད་རེད་ད། མ་རེད་པས། ད་ལྟ་གཞས་ཅིག་འདུག་བ། फूल को आँखें में फूले संसार ག་རེ་ཟ། འདི་ལ་ངས फूल को आँखें में ལབ་པ་ཙམ་དེ་སེམས་དེ་ལ་མུ་ཏྲུ་को आँखें में ལབ་ན་མུ་ཏྲུ་མ་ལབ་ན་ཡག་ག་འདུག་དྲན་གོ་རེད། འདི་ཚིག་འདི་འགྱུར་བ་བཏང་ནི་རེད་བ། སེམས་འདི་གི་ལྟ་སྟངས་རེད་ཤག་མ་གཏོགས་སེམས་ཀྱི་བསམ་བློ་བཏང་སྟངས་རེད་ཤག་མ་གཏོགས་མིག་འདི་གི་རེད་མི་འདུག་བ། མ་རེད་པས། འོ་འདི་དགོངས་པ་ཞིག་བཞེས་དགོས་ཀྱི་འདུག་འོ་འདི་ད་22་པ་དེ་རེད་ད། འདི་ལ་ཡང་ང་རང་ཚོ་ནམ་རྒྱུན་ཏོག་ཙམ་འདི་ལ་དོགས་པ་ཡོད་མཁན་འདི་ནས་འདི་ནང་ལ་དཔེ་ཡག་པོ་གསུངས་ཤག་དེ་ཙམ་ཁོ་ན་མྱོང་གྱུར་ནས། འགྲིག་སོང་ངས། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནས་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། གསུང་ཡས་དེ། འདི་ཉིད་ཐེངས་མ་གཉིས་གསུམ་ཀློག་ཡིན། དང་པོ་ཧ་མ་གོ་བ་ཅིག་ག་རེ་རེ་གསུང་གི་ཡོད་ན་དྲན་སོང་། ཨ་ནི་དཔེ་ཆ་གཉིས་གསུམ་ཙམ་བལྟ་ཡོང་དུས་ད་དེའི་གོ་བ་ར་རྒྱབ་ཤེས་སོང་སྟེ། འདི་ག་རེ་གསུང་གི་འདུག་ཞུས་པ་ཡིན་མིན། དེ་ཙམ་ཁོ་ན་མྱོང་གྱུར་ནས་སུ་ཚིག་གང་མ་དེ་ལ་འབྲེལ་བ་བཏགས་ནས། གལ་སྲིད་ང་ཚོ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་པ་ཙམ་གྱིས་ཁོང་ཁྲོ་སྐྱེ་ས་ཀྱི་ཡུལ་དེ་བྱང་ཆུབ་སེམས་དཔའ་ཡིན་ན་སོ་སོ་བླ་མ་ཡིན་ན་ཕ་མ་ཡིན་ན་ཡིན་རེད། ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་པ་ཙམ་གྱིས་བསྐལ་པ་ནས་བསྐལ་པ་ལོ་སྟོང་ཕྲག་ནས་སྟོང་ཕྲག་བར་དུ་ད་ལོ་སྟོང་ཕྲག་ད་ག་རེ་བསྐལ་པ་ལབ་ཀྱི་འདུག་སྟོང་ཕྲག་ད་འབུམ་དུང་ཕྱུར་དུང་ཕྱུར་རེད། དམྱལ་བ་ནང་ལ་གནས་ཀྱི་འདུག་གནས་ཀྱི་ཡོད་པ་ཡིན་ན་གསུངས་རེད། རེད་བ། ཚེ་འཁོར་བ་ཐོག་མ་མེད་པ་ནས་ང་ཚོ་སྡིག་པ་བསགས་བཞག་པ་འདི་བས་ད་བདེ་འགྲོ་ལ་ད་འགྲོ་ལབ་མཁན་འདི་ད་མི་སྲིད་པ་རེད་ཟེར་ནས་གང་འདི་ལ་གསུངས་སོང་བ། ད་བསྐལ་པ་ནས་བསྐལ་པ་བར་དུ་དམྱལ་བ་ནང་ལ་གནས་ཀྱི་ཡོད་པ་ཡིན་ན། རེད་བ། ད་ལོ་སྟོང་ཕྲག་བསྡད་པ་ཡིན་ན་ཡང་རེད། ལོ་འབུམ་ཕྲག་བསྡད་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་སྡུག་བསྔལ་མྱོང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 ་གསུངས་རེད། དེ་ཙམ་ཁོ་ནས་མྱོང་གྱུར་ན་སྡུག་བསྔལ་དེ་འདི་མྱོང་ཚར་བའི་རྗེས་ལ་གསུངས་རེད། མྱོང་ཚར་བའི་རྗེས་ལ་ད་ཁོ་བདེ་འགྲོ་ནང་ལ་སྐྱེ་གི་རེད་པས་ཟེར་ནས་གསུངས་པ་རེད། ད་དོགས་པ་སླེབས་ཀྱི་རེད་བ། རེད་བ། དཔེར་ན་ང་ཚོ་ལོ་སྟོང་ཕྲག་གཅིག་ལོ་ད་བསྐལ་པ་སྟོང་ཕྲག་གཅིག་དམྱལ་བ་ནང་ལ་སྡུག་བསྔལ་ད་སྡུག་པོ་མྱོང་ཡས་ཀྱི་ལས་ཤིག་བསགས་ཡོད་པ་ཡིན་ན། ད་ལོ་བསྐལ་པ་སྟོང་ཕྲག་གཅིག་ཚར་བའི་རྗེས་ལ་ད་སྡུག་པོ་མྱོང་མཁན་གྱི་ད་དམྱལ་བ་ཡིན་ན་དུད་འགྲོ་ཡིན་ན་འདི་མི་ནང་ལ་སྐྱེ་བ་ལེན་གྱི་རེད་པས་གསུངས་པ་རེད། འདི་མི་ནང་ལ་སྐྱེ་བ་ལེན་གྱི་མ་རེད་ད་གསུངས་པ་རེད། ད་དེ། དེ་ནས་རྣམ་ཐར་མི་འགྱུར་ཏེ། ཁོ་ལོ་སྟོང་ཕྲག་འབུམ་ཕྲག་བར་དུ་དམྱལ་བ་ནང་ལ་མྱོང་ནས་ཁོ་ད་དམྱལ་བ་ནང་ལ་ཐར་གྱི་རེད་པས་ལབ་ན། དེ་ནས་རྣམ་ཐར་མི་འགྱུར་ཏེ་དེ་རེད་བ། ཁོ་ཐར་གྱི་མ་རེད་ད་གསུངས་རེད། འདི་ལབ་དུས་ད་ཞེད་སྣང་ཚ་པོ་ཞེ་པོ་རེད་འདུག་བ་ད། དངོས་གནས་བྱས་ན་ད་ཁོ་ཐར་དགོས་ཀྱི་རེད་བ་ད། ལོ་བསྐལ་པ་སྟོང་ཕྲག་བར་དུ་སྡུག་བསྔལ་མྱོང་ཡས་ཀྱི་ལས་འདི་ཚར་བའི་རྗེས་ལ་ཨ་ནི་ཁོ་ད་བདེ་འགྲོ་ནང་ལ་དམྱལ་བ་ལས་ཐར་ནས་བདེ་འགྲོ་ག་རེ་ཟེར་ངན་འགྲོ་ལས་ཐར་ནས་བདེ་འགྲོ་ལ་ཡོང་དགོས་ཀྱི་རེད་དེ། དེ་ནས་རྣམ་ཐར་མི་འགྱུར་ཏེ་དེ་འདྲའི་ཡོང་གི་མ་རེད་ད་གསུངས་རེད། ད་དེ་མ་ཡོང་ཡས་དེ་ཁ་སང་ཀྱང་བློ་ལ་ཆུད་ཡོད་མ་རེད་ངས། མ་ཡོང་ཡས་རྒྱུ་མཚན་ག་རེ་རེད་འདུག་ཞུས་པ་ཡིན་ན་ཟེར་ནས་དཔེ་འདི་འདྲས་བཞག་རེད། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ་ཟེར་ནས་དཔེ་འདི་འདྲས་བཞག་ཤག་དཔེར་ན་ངས་མི་གཅིག་བསད་ཡོད་པ་ཡིན་ན་གསུངས་རེད། ངས་མི་གཅིག་བསད་ཡོད་པ་ཡིན་ན། བསད་མཁན་མི་བྱས་བསད་ས་ཡང་མི་རེད། ང་སྐྱེ་བ་500་བར་དུ་རེད་བ། ངའི་སྐྱེ་བ་500་བར་དུ་ཨ་ནི་ངས་མི་གཅིག་བསད་པའི་གི་ཨ་ནི་སྡུག་པོ་འདི་མྱང་དགོས་རེད་གསུང་གི་འདུག་བ། སྐྱེ་བ་500་བར་དུ། ད་གལ་སྲིད་ངས་མི་འདི་བསད་ནས་ང་དམྱལ་བ་ནང་ལ་སྐྱེས་ཡོད་པ་ཡིན་ན། དམྱལ་བ་ནང་ལ་སྐྱེ་བ་500་བར་དུ་རེད་ད་ད་མ་མ་ག་རེད། སྐྱེ་བ་500་བར་དུ་ཨ་ནི་ཁོ་རང་གིས་ང་བསད་ཀྱི་རེད་གསུང་གི་འདུག་བ། ངས་བསད་ས་གི་མི་འདི་གིས་ང་བསད་ཀྱི་རེད་གསུང་གི་འདུག་ངས་ཁོ་མི་གཅིག་མ་གཏོགས་བསད་ཡོད་མ་རེད་དེ། ད་ངའི་སྐྱེ་བ་500་འདི་ཁོ་གིས་ང་བསད་ཀྱི་ཡོད་རེད་ད། རྣམ་པ་ཚོ་མཁྱེན་སོང་ཡ་འདི། ངས་བསད་དུས་མི་གཅིག་མ་གཏོགས་བསད་ཡོད་མ་རེད་བ། ད་མི་གཅིག་བསད་པ་ཡི་སྡིག་པའི་གི་ལས་དེ་ཡིས་ང་སྐྱེ་བ་500་བར་དུ་ད་དམྱལ་བ་ནང་ལ་སྐྱེས་ན་ཡི་དྭགས་ནང་ལ་ད་དམྱལ་བ་ནང་ལ་སྐྱེས་པ་ཡིན་པ་ཡིན་ན་དམྱལ་བ་ནང་ལ་སྐྱེ་བ་500་བར་དུ་ལེན་དགོས་རེད། སྐྱེ་བ་500་བར་དུ་ལེན་པ་ཙམ་དུ་མ་ཟད། ཨ་ནི་ངས་བསད་ས་གི་མི་འདི་གིས་ད་སྐྱེ་བ་500་བར་དུ་ང་ལ་བསད་ཀྱི་ཡོད་ས་རེད་ཡང་བསྐྱར། བསད་སྟངས་འདི་ད་ག་མ་ག་མ་རེད། འདི་གི་ང་ཚོ་སྐྱེ་བ་གཅིག་ཁོ་རང་ལ་ལོ་སྟོང་ཕྲག་སྟོང་ཕྲག་སྐད་ཆ་བཤད་དགོས་རེད་དམྱལ་བ་ནང་ལ། ཨ་ནི་ལོ་ག་ཚོད་བསྡད་དགོས་རེད། ལོ་སྟོང་ཕྲག་ག་ཚོད་བསྡད་དགོས་ཁྱེད་ས་རེད་ད། བསྐལ་པ་སྟོང་ཕྲག་བར་དུ་ང་ཚོ་དམྱལ་བ་ནང་ལ་བསྡད་དགོས་ཀྱི་འདུག་བ། གཅིག་དེ་རེད། ད་འདི་ཐར་ཚར་བའི་རྗེས་ལ། ད་ངས་མི་བསད་པ་ཡིན་ཙང་ང་ལ་བྱས་པ་རྒྱུ་མཐུན་ག་རེ་མྱོང་བ་རྒྱུ་མཐུན་མྱོང་བ་རྒྱུ་མཐུན་ལེན་པ་རེད་བ་ད། རེད་བ། མྱོང་བ་རྒྱུ་མཐུན་གང་ཡིན་ཟེར་ན་ངས་ཁོ་ལ་ཕ་རོལ་པོ་ལ་མི་བསད་པ་ཡིན་ཙང་ཁོ་ཡིས་ང་ལ་ཚུར་བསད་ག་སླེབས་པ་རེད། མྱོང་བ་རྒྱུ་མཐུན་གྱི་འབྲས་བུ་བྱས། རེད་བ། མ་རེད་བ་དེ་ཞུ་བ། ཨ་ལས་བྱས་པ་རྒྱུ་མཐུན། བྱས་པ་རྒྱུ་མཐུན་གང་ཡིན་ཟེར་ན་ངས་སྲོག་གཅོད་པའི་བྱ་བ་བྱས་པ་ཡིན་ཙང་འདི་ནང་བཞིན་ང་ལ་ཚུར་བསད་ག་ཐེངས་500་བར་དུ་བསད་ག་སླེབས་པ་རེད་བ་ད་དམྱལ་བ་ནང་ལ། འདི་ལ་བྱས་པ་རྒྱུ་མཐུན་གྱི་འབྲས་བུ་བྱས། ད་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གསུངས་ཡོང་དུས། ད་ངས་སྲོག་བཅད་ཡོད་པ་ཡིན་ཙང་འདི་གི་འབྲས་བུ་འདི་གིས་ཨ་ནི་ང་སྲོག་གཅོད་ལ་དགའ་བ། རེད་བ། སྲོག་གཅོད་ལ་དགའ་བ་ཡིན་པ་ཡིན་ཙང་སྲོག་རྐྱང་རྐྱང་བཅད་བསྡད་ཀྱི་རེད་གསུངས་རེད། སྲོག་རྐྱང་རྐྱང་བཅད་ཡོང་དུས་སྡིག་པ་རྐྱང་རྐྱང་བསགས་ཀྱི་འདུག་བ། སྡིག་པ་རྐྱང་རྐྱང་བསགས་ཡོང་དུས་བདེ་འགྲོ་ནང་ལ་སྐྱེ་བ་ལེན་ལབ་མཁན་དེ་ཧ་ཅང་གི་ཁག་པོ་རེད། འོ་འདི་གསུང་གི་འདུག་ད་དོན་དག་རྡོག་རྡོག་འདི་རེད་ཤག་དོན་དག་མཁྱེན་སོང་ངས། མཁྱེན་སོང་མཁྱེན་མ་སོང་རྣམ་པ་ཚོ། ག་ལེ་བསམ་བློ་བཏང་ན་ཨ་ནི་གཞི་ནས་ཧ་གོ་གི་འདུག་ལ། འདི་ལ་བསམ་བློ་བཏང་ཡ་འདི་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས་བསམ་བློ་བཏང་། བྱེད་པ་ལབ་མཁན་དེ་འདི་འདྲ་རེད། ད་དཔེ་བཞག་ན། ངས་ཚེ་འདི་ལ་མི་ལ་ཁ་རྐྱང་རྐྱང་བཏང་བསྡད་པ་ཡིན་ན། ངས་ལས་ཀ་ག་རེ་བྱེད་དགོས་རེད། མི་ལ་ཁ་རྐྱང་རྐྱང་བཏང་བསྡད་དགོས་རེད་ད། ད་འདིའི་འབྲས་བུ་དེ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ། ད་ང་ལ་མི་ལ་ཁ་རྐྱང་རྐྱང་བཏང་མི་ལ་མ་སྐྱིད་པ་རྐྱང་རྐྱང་བཟོ་གི་ཡོད་རེད། འདི་གི་འབྲས་བུ་དེ་ལ་དམྱལ་བ་ནང་ལ་སྐྱེས་ན་ཡི་དྭགས་ནང་ལ་སྐྱེས་ན་དུད་འགྲོ་ནང་ལ་སྐྱེས་ན་ཅིག་སྐྱེ་གི་ཡོད་རེད། ད་འདི་གི་ཚབ་དེ་ལ་ཨ་ནི་ངའི་སྐྱེ་བ་500་བར་དུ་ང་ལ་སྡུག་ག་རྐྱང་རྐྱང་ལབ་གི་ཡོད་རེད་ད། སྒྲ་སྙན་པ་ལབ་མཁན་དེ་ཉི་མ་གཅིག་གོ་ཡ་ཡོད་ས་མ་རེད། ཨ་ནི་འདི་སྒང་ལ་མདོག་ཉེས་པོ་ཞེ་པོ་སྐྱེ་གི་ཡོད་ས་རེད་བ་ད། མིའི་ནང་ལ་སྐྱེ་བ་ལེན་པའི་དབང་དུ་བཏང་བ་ཡིན་ན་མདོག་ཉེས་པོ་ཞེ་པོ་སྐྱེ། མིའི་ནང་ལ་སྐྱེ་བ་ལེན་ཡ་ད་ཁག་པོ་རེད་དེ། ལེན་པའི་དབང་དུ་བཏང་ན་རེད་ད། ད་སྐྱེ་བ་500་བར་དུ་ང་ལ་ཚིག་སྡུག་ག་རྐྱང་རྐྱང་བཤད་དེ་ངས་སྒྲ་མི་སྙན་པ་རྐྱང་རྐྱང་དེ་འདྲ་གོ་གི་ཡོད་ས་རེད། འདི་བྱེད་པ་རྒྱུ་མཐུན། ད་མྱོང་བ་རྒྱུ་མཐུན་ག་རེ་སླེབས་ཡོད་ཟེར་ན། ངས་སྐྱེ་བ་ག་རེ་ཟ། མི་འདི་ལ་ཅིག་སྡུག་ཅག་རྐྱང་རྐྱང་ལབ་བསྡད་པ་ཡིན་པ་ཡིན་ཙང་། ཨ་ནི་རྗེས་མ་ང་སྐྱེ་བ་ཅིག་མིའི་སྐྱེ་བ་ལེན་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་མི་ལ་ཁ་རྐྱང་རྐྱང་བཏང་དགོས་ཡ་ལ་གོམས་འདྲིས་ཆེ་བ། རེད་བ། དེའི་དབང་གིས་སྡིག་པ་བསགས་ཡང་དམྱལ་བ་ནང་ལ་སྐྱེ། ཨ་ནི་ག་བ་མི་འདུག་བ། ད་འཁོར་བ་ལས་ཐར་ལབ་མཁན་དེ་ཧ་ཅང་ཁག་པོ་རེད་འདུག་བ། དེ་ནང་བཞིན་ཆང་ཨ་རག་འཐུང་མཁན། རེད་བ། ཚེ་འདི་ལ་ཆང་ཨ་རག་རྐྱང་རྐྱང་འཐུང་མཁན་གཅིན་པ་ཡི་གོག་ཐུར་ནང་ལ་ཤོར་མཁན་དེ་འདྲ་ཁ་ཤས་ཡོང་གི་འདུག་བ། རེད་བ། གཅིན་པ་ཤོར་བ་མ་ཟད་སྐྱག་པ་ཡང་ཤོར་བསྡད་མཁན་དེ་འདྲ་ཡོང་གི་འདུག་བ། འདི་ག་རེ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་འདི་ག་རེ་རེད། རྗེས་མ་ཡང་ཆང་ཨ་རག་རྐྱང་རྐྱང་འདི་འདྲའི་ཞིག་སྒང་ལ་མན་ཇུ་ཊི་ལ་འདི་འདྲ་འདི་འདྲ་འདུག་བ། ཡར་ཡང་རིལ་བསྡད་ཀྱི་ཡོད་ས་རེད། མར་ཡང་རིལ་བསྡད་ཀྱི་ཡོད་ས་རེད། གནམ་ག་བ་ཡིན་ས་ག་བ་ཡིན་ཧ་གོ་མ་གོ་བ་འདི་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡོད་དུས་ང་རང་ཚོ་སྡིག་པ་བསགས་པའི་རྗེས་ལ་ཡང་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་ལབ་མཁན། དཔེ་གཟབ་གཟབ་བསམ་བློ་བཏང་པ་ཡིན་ན་ཨ་ནི་གཞི་ནས་བག་ཡོད་པ་བྱེད་ལབ་མཁན་ཞིག་འདུག་ངན་སོང་ལ་ཐར་དཀའ་བ་ལ་བསམ་སྟེ་བག་ཡོད་པ་བྱེད་དགོས་རེད་ལབ་ཡས་དེ་ལ་ཏོག་ཙམ་འཛེམ་ཟོན་བྱེད་ཐུབ་ཀྱི་ཡོད་ས་རེད། འོ་འདི་རེད་ད། དེ་བྱས་དེ་འདྲ་སོང་ཙང་འདི་ལྟར་དེ་ནི་མྱོང་བཞིན་དུ་སྟེ། འདི་ལྟར་ལ་དེ་འདྲ་བ་འདི་མྱོང་དང་མྱོང་བཞིན་པའི་སྐབས་ལ། ཨ་ནི་ང་ཚོ་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་འདི་སྨིན་གྱི་ཡོད་པ་ཡིན་ཙང་སྡིག་པ་གཞན་དག་རབ་ཏུ་སྐྱེ་ལབ་ཡིན་ནི། རེད་བ། ད་དུང་སྡིག་པ་གཞན་དག་མང་པོ་ཞེ་པོ་བསགས། དེའི་དབང་གིས་ཨ་ནི་ད་དུང་དམྱལ་བ་ནང་ལ་སྐྱེ་གི་རེད་མ་གཏོགས་ཨ་ནི་བདེ་འགྲོ་ནང་ལ་སྐྱེ་ལབ་མཁན་དེ་ཧ་ཅང་ཁག་པོ་རེད་གསུང་གི་འདུག་འདི་རེད་འགྲེལ་བཤད་རྒྱབ་སྟངས་འདི་མཁྱེན་སོང་ངས། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། སྡིག་པ་གཞན་དག་སྐྱེ་གི་རེད་གསུངས་རེད། ངོ་མ་བྱས་པ་ཡིན་ན་ད་ལོ་བསྐལ་པ་སྟོང་ཕྲག་1་ཁོ་དམྱལ་བ་ནང་ལ་སྡུག་བསྔལ་མྱོང་ཚར་རེད། ངོ་མ་བྱས་པ་ཡིན་ན་ཁོ་མིའི་ནང་ལ་སྐྱེ་བ་ལེན་དགོས་ཀྱི་རེད། ད་མིའི་ནང་ལ་སྐྱེ་བ་ལེན་གྱི་མ་རེད་གསུང་གི་འདུག་བ། གང་ཡིན་ཟེར་ན་མྱོང་བ་རྒྱུ་མཐུན་དེ་འདི་ལྟར་དེ་ནི་མྱོང་བཞིན་དུ་གསུང་གི་འདུག་བ། གང་ཡིན་ཟེར་ན་ཁོ་གིས་ཕ་རོལ་པོ་ལ་ག་འདྲ་ཞིག་བསད་ཡོད། ཨ་ནི་ཁོ་ག་རེ་ལ་གོམས་འདྲིས་ཤུགས་ཆེ་བ་རེད། ད་ག་རང་བྱེད་ཀྱི་རེད་གསུང་གི་འདུག་དེ་ཡིན་ཙང་ང་ཚོ་གོམས་འདྲིས་སྤྲད་ཡས་དང་སེམས་དེ་ཉིད་ཨ་ནི་བཟང་པོའི་ཆོས་ལ་ཡང་ཡང་གོམས་འདྲིས་སྤྲད་ཡས་དེ་གནད་འགག་ཆེན་པོ་ཅིག་རེད་ཤག་ངས་མཚམས་མཚམས་ལ་ཆོས་གྲོགས་གཅིག་གཉིས་དེ་ལབ་བསྡད་ཀྱི་ཡོད་རེད་བ། ཞོགས་པ་ཡར་ལངས་པ་དང་ག་རེ་བྱེད་ཡོད། ང་གཞན་དོན་རྐྱང་རྐྱང་བསམ་བློ་བཏང་གི་ཡོད་ལབ་ཀྱི་ཡོད་བ། ད་དེ་འདྲ་ད་ཡོང་གི་མ་རེད་དེ། བསམ་བློ་བཏང་ནས་ཏེ། ཨོ་དེ་རིང་ངས་གང་ཐུབ་བྱེད་དུ་ཕན་ཐོགས་བྱེད་ཀྱི་ཡིན་ད་ལབ་ཡ་བསམ་བློ་དེ་ཏོག་ཙམ་ཀླད་པ་ནང་ལ་འཁོར་ཐུབ་པ་ཡིན་པ་ཡིན་ན་དཔེ་ནུས་པ་ཆེན་པོ་ཡོད་ས་རེད། འདི་བསམ་བློ་བཏང་ཡོང་དེ། རེད་བ། འདི་སྒང་ལ་སངས་རྒྱས་ཆོས་ཚོགས་མ་སྐྱོར་གྱི་སྐྱོར་གྱི། རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འདི་བྱས་ཨ་ནི་ཡང་མ་གི་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་གྱི་སྐྱོར་གྱི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཉལ་ས་རང་ལ་བསྡད་ནས་རེད་བ། དེ་ཉིན་མོ་འདི་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ལ་ཕན་ཐོགས་ཡོང་གི་ཡོད་པ། སེམས་དེ་ཡང་ཨ་ནི་བཟང་པོའི་ཕྱོགས་ལ་དགེ་བའི་ཕྱོགས་ལ་དེ་ན་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ལམ་ཁ་འདི་ལ་གོམས་འདྲིས་སྤྲད་ཀྱི་ཡོད་པ་ཡིན་ན་དེའི་གོམས་པའི་དབང་གིས་ཨ་ནི་མྱོང་བ་རྒྱུ་མཐུན་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡག་ག་རྐྱང་རྐྱང་ཕྱོགས་ལ་གོམས་པ་ཡོང་གི་ཡོད་པ་འདི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཡིན་པ་རེད་བ་ད། མཁྱེན་སོང་། འོ་འདི་ཅིག་དགོངས་པ་བཞེས་ན། སྡུག་ག་བསམ་བློ་བཏང་ན་མ་སྐྱིད་པ་མ་གཏོགས་ཡོང་ཡ་ཁྱད་མི་འདུག་ཨ། རེད་བ། སྡུག་ག་བསམ་བློ་བཏང་ན་ཡག་ག་ཡོང་ཡ་ཤིན་ཏུ་ནས་ཁག་པོ་རེད། རེད་བ། ཨ་ནི་དོན་དག་འགྲུབ་པའི་མེད་རྒྱུ་དེ་ལ་ཁོང་ཁྲོ་ཟ་བསྡད་པས་ན་ཕན་ཐོགས་གང་ཡང་ཡོད་མ་རེད། རེད་བ། ད་མི་དོན་དག་འགྲུབ་པའི་གི་ཆེད་དུ་ཏོག་ཙམ་ཡར་མར་ངར་བཏོན་ཡོད་ད་འདི་འདྲའི་ཅིག་དེ་ཡོང་གི་རེད་དེ། རེད་བ། འདིའི་དོན་དག་འགྲུབ་པའི་གི་ཆེད་དུ་རླུང་བཏོན་བསྡད་པ་ཡིན་ན་ད་རང་མ་སྐྱིད་པ་གཞན་མ་སྐྱིད་པ་འདི་ཡོང་འགྲིག་གི་ཡོད་ས་མ་རེད། འོ་འདི་བྱས། ད་འདི་འོག་འདི་ལ་ཡིན་ད། ད་མ་སྡོམ་རྒྱག་ཡོང་གི་འདུག་བ། དེ་འདྲའི་དལ་བ་རྙེད་གྱུར་ནས། ད་འདི་འདྲས་ཡིན་པ་ཡིན་ན། འདི་འདྲའི་དལ་བ། འདི་འདྲ་བའི་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི། ད་རྙེད་པར་གྱུར་ནས། ད་ལྟ་ང་ཚོ་རྙེད་པར་གྱུར་ནས་མ་རེད། ང་ཚོ་རྙེད་བསྡད་ཡོད་རེད། ཐོབ་བསྡད་ཡོད་རེད་བ། དེ་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན་དེ། སོ་སོ་རང་ཉིད་ཀྱིས་དགེ་གོམས་གསུང་ཡས་དེ། ཨ་ནི་ང་ཚོ་ཐོས་པ་མ་བྱས་ན། ཐོས་པའི་དགེ་བ་ཡོད་རེད། བསམ་པའི་དགེ་བ་ཡོད་རེད། སྒོམ་པའི་དགེ་བ། ཐོས་བསམ་སྒོམ་གསུམ་གྱི་དགེ་བ་རེ་རེ་ཡོད་པ་རེད་བ། དགེ་ལབ་མཁན་དེ་ཐོས་པའི་དགེ་བ། ད་དུང་ང་ཚོ་ད་སྤྱོད་འཇུག་ཀློག་ནས་གཅིག་གཅིག་ལ་ང་ཚོ་ཐོས་དགོས་པ་རེད། ཐོས་པའི་དགེ་བ་ཤུགས་ཆེན་པོ་ཞེ་པོ་བསགས་དགོས་པ་རེད། ཨ་ནི་བསམ་བློ་བཏང་པའི་དགེ་བ། ད་ད་ལྟ་ངས་ཤོ་ལོ་ཀ་22་པ་དེ་འགྲེལ་བཤད་བརྒྱབ་པའི་སྐབས་ལ་གོ་ཡོད་རེད་དེ། ཁྱེད་རང་ཚོ་ག་འདྲས་ཡིན་ན་ད་འདི་ད་ཟེར་ནས་བསམ་བློ་ཏིག་ཙམ་བཏང་ཡོད་རེད། བསམ་པའི་དགེ་བ། འདི་བ་དེ་ལ་ད་ཞོགས་ཀས་ནས་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར་ནས་བསམ་བློ་ཞིག་བཏང་ལབ་དུས་ཁྱེད་རང་ཚོ་དེ་བསམ་བློ་བཏང་ཡོད་རེད། འདི་སྒོམ་པའི་དགེ་བ། ཐོས་པའི་དགེ་བ། བསམ་པའི་དགེ་བ། སྒོམ་པའི་དགེ་བ། འོ་འདི་བྱས། དེའི་སྒང་ལ་ང་རང་ཚོ་ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་མཁན་ཡོད་པ་ཡིན་ན། ཨ་ནི་ང་རང་ད་མང་པོ་ལེན་ཚར་བ། ད་སེམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་ཡོད་དེ། བྱང་ཆུབ་སེམས་དཔའི་སྨོན་སེམས་སྐྱེ་གི་ཡོད་པ་ཡིན་ཙང་། ཨ་ནི་ད་དེ་རིང་གི་ཉིན་མོ་འདི་སེམས་ཅན་ལ་གནོད་པ་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱི་ཡིན་ལབ་མཁན་ང་ཚོ་ད་བྱང་ཆུབ་སེམས་དཔའི་ད་ག་ལབ་རེད། ད་སྡོམ་པ་ལེན་པ་ཡིན་ཙང་། ཨ་ནི་དགེ་གོམས་མ་བྱས་ན་གསུང་ཡས་དེ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་ཡང་སེམས་ཅན་ལ་གནོད་པ་སྐྱེལ། ཕན་ཐོགས་མ་བྱས་པ་བྱས་གནོད་པ་སྐྱེལ་བསྡད་པ་ཡིན་ན་དེ་འགྲིག་གི་མ་རེད། བདག་གིས་དགེ་གོམས་མ་བྱས་ན། ཐོས་པའི་དགེ་བ། བསམ་པའི་དགེ་བ། སྒོམ་པའི་དགེ་བ་མ་བྱས་ན། ཕར་ཕྱིན་དྲུག་ལ་གང་ཐུབ་ཅི་ཐུབ་མ་བསླབ་ན། བསྡུ་བའི་དངོས་པོ་བཞི་ལ་གང་ཐུབ་ཅི་ཐུབ་མ་བསླབ་ན་གསུངས་པ་རེད། མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ་གསུང་ཡས་དེ་དཔེ་ཡག་པོ་རེད་དེ། འདི་ལས་བསླུས་པ་གཞན་མེད་དེ། འདི་ལས་མགོ་སྐོར་བཏང་པ་གཞན་དག་ཡོད་མ་རེད། འདི་ལས་ལྷག་པ་ཡོད་མ་རེད། ད་མི་གཞན་དག་གིས་མགོ་སྐོར་བཏང་ན་ད་འགྲིག་གི་རེད། ཨོ་དེ་ནས་ཁོ་ཐེངས་མ་ཞིག་ང་ལ་མགོ་སྐོར་བཏང་སོང་། རྗེས་མ་ད་ང་མགོ་སྐོར་ཐེབས་ཀྱི་མེད་ཟེར་ལབ་ཀྱི་རེད་བ། འདི་མགོ་སྐོར་འགྲིག་གི་རེད། ད་ལྟ་གི་མགོ་སྐོར་འདི་རང་གིས་རང་མགོ་སྐོར་བཏང་པ། བདག་གིས་བསླུས་པ་ག་རེ་ཟ། འདི་ལས་བསླུས་པ་གཞན་མེད་གསུང་ཡས་དེ། འདི་ལས་བསླུས་པ་གཞན་མེད་དེ་གསུང་ཡས་དེ། མི་གཞན་དག་གིས་མགོ་སྐོར་བཏང་ནས་ཨ་ནི་ནོར་འཁྲུལ་ཡོང་སྲིད་པ་རེད། འདི་གལ་ཡོད་མ་རེད། ཐེངས་མ་གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། གསུམ་པ་འདི་ལ་ཧ་གོ་འགྲོ་རེད། ཨོ་ཁོ་ང་ལ་མགོ་སྐོར་བཏང་སོང་ལབ་ཡས་དེ། ད་རང་གིས་རང་མགོ་སྐོར་བཏང་ན་སུ་གཅིག་ལ་ཡ་ལ་སྤྲད་ས་ཡོད་མ་རེད། ད་རང་གིས་རང་མགོ་སྐོར་བཏང་པ་རེད་བ་ད། ཆང་ཨ་རག་འཐུང་མཁན་ད་ག་རེད་བ། རང་གིས་རང་བསླུས་པ་བྱེད་དགོས་རེད་བ་ད། རེད་བ། ཨ་ནི་དོན་མེད་ཀྱི་འཆལ་གཏམ་བཤད་དེ་ངས་རང་གིས་རང་བསླུས་པ་བྱེད་དགོས་རེད་བ་ད། ཨ་ནི་ཡར་དཀྲུག་མར་དཀྲུག་བྱེད་མཁན་དེ་ཚོ་རང་གིས་རང་བསླུས་པ་བྱེད་དགོས་རེད་བ། འདི་ལས་བསླུས་པ་འདི་ནོར་འཁྲུལ་འདི་རང་གིས་རང་མགོ་སྐོར་བཏང་པ་ལས་ལྷག་པ་གི་ནོར་འཁྲུལ་འདི་གཞན་ཡོད་མ་རེད་གསུང་ཡས་དེ། དཔེ་ཡག་པོ་རེད་བཤད་དེ། འདི་ལས་བསླུས་པ་གཞན་མེད་དོ། འདི་ལས་རྨོངས་པའང་གཞན་མེད་དོ། འདི་རང་གིས་རང་མགོ་སྐོར་བཏང་པ་འདི་དེ་ལས་ཨ་ནི་ནོར་འཁྲུལ་ཆེ་བ་མེད་པ་མ་ཟད། རང་གིས་རང་ནག་ཁུང་དཀྱིལ་ལ་འཛུལ་འགྲོ་གི་འདུག་གསུང་གི་རེད། རང་གིས་རང་མ་ཤེས་པ་བྱེད་ཀྱི་འདུག་རང་གིས་རང་རྨོངས་པ་བྱེད་ཀྱི་འདུག་གསུང་རེད། རྨོངས་པ་ལབ་མཁན་དེ་དངོས་པོའི་གནས་ཚུལ་མ་ཤེས་པ། རང་གིས་རང་ནག་ཁུང་ནང་ལ་འཛུལ་བཅུག་པ་དེ་རང་གིས་ནང་དམྱལ་བ་ནང་ལ་འགྲོ་ཡའི་རྒྱུ་བསགས་ཀྱི་འདུག་གསུང་གི་འདུག་འདི་ལས་བསླུས་པ་གཞན་མེད་དོ། འདི་ལས་རྨོངས་པ་གཞན་མེད་དོ་གསུང་ཡས་འདི་རེད་བ། འོ་འདི་རེད་ཤག་འདི་ཡོད་དེ་རང་གིས་རང་མགོ་སྐོར་མ་བཏང་པ། མི་གཞན་གྱིས་མགོ་སྐོར་བཏང་ན་ཐེངས་མ་གཅིག་གཉིས་རེད། རང་གིས་རང་མགོ་སྐོར་བཏང་པ་ཡིན་ན་ཚར་ཚར་བ་རེད་གསུང་བ་རེད། དེ་ཡོད་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་རྟེན་འདི་ལ་རང་གིས་རང་མགོ་སྐོར་མ་བཏང་གསུང་བ། རང་གིས་རང་དུས་ཚོད་འཕྲོ་བརླག་མ་བཏང་གསུང་རེད། རེད་བ། སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་ལབ་ཡས་དེ་ཡར་འབུད་རྒྱག་བཏང་མར་འབུད་རྒྱག་བཏང་མ་བྱེད་གསུང་གི་འདུག་བ། རེད་བ། ག་རེ་ཟ། གུང་ཐང་བསྟན་པའི་སྒྲོན་མེ་གི་ཚིག་ཅིག་ཡོད་རེད། ལོ་ཟླ་བ་འདི་ལ་འདི་སྣང་གི་རེད་བ། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་ཤེས་ཤིང་། ལས་བྱ་བྱེད་ཚགས་སུ་ཚུད་ཤེས་ཤིང་སླར་གཙང་མའི་ཆོས་ཤིག་བྱེད་སྙམ་ན། ཨ་ནི་དེ་ཚང་མ་བསླུ་བའི་ཕུང་འདྲེ་ཡིན་གསུང་ཡས་དེ་གཅིག་པ་གཅིག་རྐྱང་རེད་ད་དེ། འདི་ཚིག་འདི་རྣམ་པ་ཚོ་འགྲོ་གི་ཡོད་པ། ལོ་ཟླ་བ་འདི་ལ་འདི་ནང་གི་གསུང་ཡས་དེ་ང་རང་ཚོ་ཆ་ཤས་ད་ག་རེད། ད་ང་ལོ་གསར་པ་སླེབས་ཚར་ནས་ཏོག་ཙམ་ཡག་པོ་ཞིག་ཡིན་ད། ད་འཛིན་གྲྭ་ཞིག་ཁྲིད། བོད་ཡིག་ཅིག་སྦྱང་། ཨ་ནི་ཕར་ཚུར་བླ་མ་ཡག་པོ་གི་འགྲམ་ནས་གདམས་ངག་ཅིག་ལེན། འདི་འདྲའི་ཆ་ཤས་བཀོད་ཀྱི་རེད། ལོ་གསར་སླེབས་ཚར་བའི་རྗེས་ལ་ཆང་ཨ་རག་འཐུང་དྲན་པ་བརྗེད་ཚར། ཨོ་ལས་ཀ་འགྲོ་རན་ཚར། ད་ཁང་པ་ཉོ་རན་ཚར། སྤུ་གུ་སྐྱེས་སོང་ལབ་ཡས་ཚོར་ཨ་ནི་ཚར་རེད། ལོ་ཟླ་བ་འདི་ལ་འདི་ནང་གི། ད་ད་ལོ་རེ་མ་ཚོ་སྤུ་གུ་འདི་ད་སློབ་གྲྭ་ཚང་མ་ཐོན། ཧའི་སི་ཀུལ་ཐོན། དེ་ནས་མཐོ་རིམ་སློབ་གྲྭ་ཐོན། ཁོ་རང་ཚོ་ཆང་ས་བརྒྱབ། དེ་ནས་སོ་སོ་ཁང་པ་ཉོ་ནི་རེ་རེ་ཉོ་ནི་སྤྲད། འདི་ཚར་བའི་རྗེས་ལ་ང་བྱེད་ཀྱི་ཡིན་ལ། སྤུ་གུ་སྐྱེས་ཚར། བེ་བི་སི་ཊར་ཆགས་ཚར་རེད། འདི་མི་འདུག་ཨ་དེ། རེད་མ་རེད། མི་འདུག་ཨ། དེ་ཚར་ཚར་རེད། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ལས། ཁོའི་གི་ལས་དེ་ལ་ཚགས་ཚུད་པོ་ཡོང་ཡས་ཁོ་རང་མི་འདུག་ཨ་ད། ངས་ང་ཚོ་ཆོས་གྲོགས་ནང་ལ་ཡོད་རེད་མང་པོ་རེད་བ། སྒྲོལ་ཆོག་ཚོགས་ཆོས་གྲོགས་ནང་ལ་ངས་མ་ཧུར་ཐག་བར་དུ་སྒྲོལ་ཆོག་ཡོང་མཁན་དེ་ཚོ་སྤུ་གུའི་སྤུ་གུ་སྐྱེས་ར་བེ་བི་སི་ཊར་རེད་ཤག་ད་ལམ་ཁ་ལ་ཐུག་འདུག་ད་སྤུ་གུའི་སྤུ་གུ་སྐྱེས་ཚར། ང་ནི་ཉོ་བ་ལ་ད་དགེ་བཤེས་ལ་སྒྲོལ་ཆོག་ལ་ཡོང་ཡ་རག་མ་སོང་། དེ་ག་ཡོད་མ་རེད། ཚིག་འདི་འདྲེན་གྱི་ཡོད་པ། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་ཕྱིར། ད་སླར་གཙང་མའི་ཆོས་ཤིག་བྱེད་སྙམ་ན་ལབ་ཡས་དེ། ད་སླར་གཙང་མའི་ཆོས་ཤིག་བྱེད་མི་སྙམ་ན་ལབ་ཡས་དེ་སྦྱར་ལབ་ཀྱི་ཡོད་པ། དེ་སྤུ་གུ་དེ་ཚོ་རྫོགས་ཡ་ཁྱོན་ནས་མི་འདུག་གཅིག་གཅིག་འཁྱམ་འགྲོ་གི་ཡིན་ལ་སྤུ་གུ་སྐྱེ་ག་ཡོང་གི་འདུག་པར་ཊི་འགྲོ་གི་ཡིན་ལ་སྤུ་གུ་སྐྱེ་ག་ཡོང་གི་འདུག་ད་བེ་བི་སི་ཊར་ཆགས་རེད་ལབ་ཡིན་ད། ད་ལྟ་བར་དུ་སྤུ་གུའི་བེ་བི་སི་ཊར་བྱས། ད་ད་ལྟ་ཁྱེད་རང་ཡང་སྤུ་གུའི་སྤུ་གུའི་བེ་བི་སི་ཊར་བྱོས། རྫོགས་ཡ་ཡོད་མ་རེད་ལབ་ཀྱི་ཡོད་པ་ཡིན། འདི་ཡོད་དུས་ང་ཚོ་སྤུ་གུ་ཚོ་ཡིན་ན་ཏོག་བསམ་བློ་བཏང་དགོས་ཀྱི་འདུག་རེད་བ། ད་ལྟ་བར་དུ་ཕ་མ་ལ་ང་ལ་དེ་འདྲས་ཞིག་བྱས་པ་རེད། ང་དེ་འདྲས་རག་ཐག་ཐག་ཡོང་ཡ་དེ་ཕ་མ་གི་བཀའ་དྲིན་ཡིན། ད་ངས་སྤུ་གུ་སྐྱེས་ཚར་བའི་རྗེས་ལ་བས་འུ་ཐུག་ན་མ་གཏོགས་ང་ཕ་མ་ལ་དངོས་གནས་ཕ་མ་ཆོས་བྱེད་ས་ལ་ང་བར་ཆད་བྱེད་ཀྱི་མེད་ད་ལབ་ཡ་བསམ་བློ་ཏོག་བཏང་དགོས་ཀྱི་ཡོད་ས་རེད། ད་འདི་ནང་ལ་ཕ་མ་སྐྱེ་མཁན་རེད། སྤུ་གུ་ནི་མི་འདུག་གང་རེད་བ། རེད་བ། ཨོ་དེ་འདྲས་ཅིག་རེད་ད། དེ་མེད་ན་སྙིང་རྗེ་ཕ་མ་ཚོ་སྙིང་རྗེ་གི་རེད་བ། སྙིང་རྗེ། རེད་བ། ཁོ་རང་ཚོ་སྐབས་ལ་དཀའ་ངལ་ག་ཚོད་བྱུང་ཡོད་རེད། ས་དང་གནམ་མ་གཏོགས་ཡོད་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་གི་དབུ་བ་སྤུན་ཟླའི་ཞུ། བླ་མ་ཁོང་གི་བཀའ་དྲིན་ར་ཐུགས་བསྐྱེད་སྨོན་ལམ། ཨ་ནི་བོད་གངས་ཅན་ལྗོངས་ཀྱི་ད་མི་སྔོན་གྱི་ལས་དང་སྨོན་ལམ་གྱི་དབང་གིས་ད། བཙན་བྱོལ་བ་སུ་དང་མ་འདྲ་བ་ཚགས་ཚུད་པོ་ཡོང་། ཕ་མ་དེ་ཚོས་མ་ཟ་མ་འཐུང་རེད་བ། ས་ས་གྲུང་གྲུང་བྱས་ནས་ད་སྤུ་གུ་དེ་ཚོ་ག་ལ་གང་འཚམ་ཆགས་ཚར་བའི་རྗེས་ལ་ད་ཕ་མ་ལྷོད་ལྷོད་བསྡད་ཨ་ག་བ་འགྲོ་གི་ཡིན། ད་ཆོས་བྱེད་ཤོག་ཟེར་ནས་ཧུར་ཐག་བར་ཐག་ཞབས་ཕྱི་བཅུག་གོ་ཡང་བེ་བི་སི་ཊར་བྱེད་བསྡད་པ་ཡིན་ན་འདི་ཏག་ཏག་མ་འགྲིག་པའི་བཟོ་རེད་འདུག་བ། རེད་བ། ཨ་ནི་ང་རང་ཚོའི་ཆ་ཤས་རེ་ཁོས་ལོ་40 50་50་ཟེར་མཁན་དེ་ན་ཨ་ནི་འདི་ཚིག་འདི་བསམ་བློ་བཏང་ན་ཨ་ནི་མི་འདུག་བ། ད་ལོ་ཟླ་བ་འདི་ལ་འདི་ནང་གི་ཨ་ནི་ལས་བྱ་བྱེད་ཚགས་སུ་ཚུད་ཤེས་ནས་སླར་གཙང་མའི་ཆོས་ཤིག་བྱེད་སྙམ་ན། ད་ང་ཆོས་ཡག་པོ་ཅིག་རྡོ་རྗེ་གདན་འགྲོ་གི་ཡིན། ཝཱ་ར་ཎ་སི་འགྲོ་གི་ཡིན། ཨ་ནི་རྡ་རམ་ས་ལ་ལ་ད་ནི་མཚམས་པ་བྱེད་ཀྱི་ཡིན་ལབ་ཡས་དེ་སྒྲུང་རང་རེད། འདི་ལ་ཉིན་རེ་ཉིན་རེ་བསམ་བློ་བཏང་ན་འདི་ལས་ཡག་ཤོས་རེད། སླར་གཙང་མའི་ཆོས་ཤིག་བྱེད་སྙམ་ན། འདི་ཐམས་ཅད་བསླུ་ཡི་ཕུང་འདྲེ། འདི་ཚོ་བསམ་བློ་ཚང་མ་སོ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 ་མགོ་སྐོར་བཏང་ཡས་ཀྱི་འདྲེ་རེད་གསུངས་རེད། འདྲེ་གདོན་འདྲེ་རེད་ལབ་རེད། འོ་འདི་དང་གཅིག་པ་རེད། འདི་ལས་བསླུས་པ་གཞན་མེད་དེ། ཨ་ནི་འདི་ལས་རྨོངས་པའང་གཞན་མེད་དོ་གསུང་ཡས་དེ་གུང་ཐང་བསྟན་པའི་སྒྲོན་མེ་གསུང་ཡས་དེ་ཏག་ཏག་རེད་ཤག་འོ་འདི་འདྲ་རེད་ཡ། ད་ཤེས་སོང་ད། ཡ་ད་རྣམ་པ་ཚོ་ད་ག་རེ་ག་རེ་གསུངས་ད་ད། ངས་ད་ལྟ་རྣམ་པ་ཚོ་ལ་ད་ག་བསམ་ཚུལ་བརྗེ་ལེན་བྱེད་ཀྱི་ངས་ལབ་རྒྱུ་དེ་སྤུ་གུ་དེ་ཚོ་ལ་ཏིག་མ་ཉན་བཅུག་ན་ཡང་རྣམ་པ་ཚོ་ཚོད་དམ་རག་གོ་ཚོད་དམ་རག་ན་ང་རག་གི་རེད་བ། འཇོན་མདོག་ཞེ་པོ་ཡོད་ཁོ་རང་། ང་ཚོ་ཕ་མ་གིས་སོ་སོའི་སྤུ་གུ་མ་བལྟས་ན་སུས་ལྟ་གི་རེད་ཟེར་ནས་ཡང་འདི་ལབ་གི་རེད་བ། ཚོད་དམ་རག་ན་ང་རག་བཅུག་རྣམ་པ་ཚོ་རག་མ་བཅུག་པ་བྱས་རེད་བ། ཨེ་འདྲའི་ཉན་བཅུག་ད་དེ་དགེ་བཤེས་ལགས་ཡིས་གཅིག་ལབ་གི་འདུག་ཟེར་ནས་ཨེ་འདྲའི་ཉན་བཅུག་ད་དེའི་ཁྱད་པར་འགྲོ་སྲིད་པ་རེད། སྤུ་གུ་ཚང་མ་དེ་འདྲས་མ་རེད། སྤུ་གུ་ཁ་ཤས་དང་དངོས་གནས་ཕ་མ་ལ་ཞབས་ཕྱི་ཞུ། ཞོགས་ཀས་ཁ་འདོན་དགེ་སྦྱོར་བྱེད་ས་ལ་དངོས་གནས་ཕྱག་འཁྱེར་འདི་བྱེད་བྱེད་མཁན་དེ་འདྲས་འདུག་ཚང་མ་ད་མ་རེད། རེད་བ། ད་ཁ་ཤས་ཁ་ཤས་ཡང་། ཡ་གི་བལ་ཡུལ་དང་རྒྱ་གར་ནས་ཨ་མ་སྐྱེས་དང་ད་གིན་རང་ང་འཇའ་ས་ནང་ལ་ཐུག་སོང་། འདི་ངས་ལ། ཐེངས་ཁ་ཤས་ཤིག་ཐུག་པ་འདི་འདྲའི་སྐད་ཆ་ནི་ཡ་ག་དུས་ལོག་ཡ་ལ་ཡིན། ད་ལོག་ཡག་དེ་ཁག་པོ་འདུག་བུ་མོ་ཡི་སྤུ་གུ་ལྟ་ནི་བསྡད་པ་རེད་ལབ་གི་འདུག་ས། ནི་སྐྱིད་པོ་འདུག་ཨེ་ལ་ཡིན། ད་སྐྱིད་པོ་ཟེར་ན་ད་དེ་འདྲ་དེ་འདྲ་རེད་བ་ཟེར་ནི་རེད་བ། ད་སྐྱིད་པོ་མེད་ལབ་ན་ནི་ཡག་ཐག་ཆོད་འདུག་ཕར་ཚུར་ཡང་ཅིག་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་ནི་སྤུ་གུ་ལྟ་དགོས་ཀྱི་འདུག་ས། ཨོ་དེ་སོ་རེད་སྙིང་རྗེ། ཡར་འགྲོ་ན་ཡང་འགྲོ་མ་བཅུག་ཨ་ནི་ཅིག་ཅིག་བྱེད་དགོས་བསམ་ན་ཡང་བྱེད་མ་འདི་བྱས་པ་ཡིན་ན་ཕ་མ་ལམ་སང་རྒས་འགྲོ་གི་འདུག་རེད་བ། དེ་ནས་ཕ་མ་རྒས་མ་བཅུག་པ་བྱས་ལྷོད་ལྷོད་བྱས་ནས་བཞག་བཅུག་ཡས་དེ་གལ་ཆེན་པོ་ཅིག་རེད་ཤག་རེད་བ། འདི་ལ་མ་བེ་བི་སི་ཊར་ཅིག་གླ་རེད་བ། སྤུ་གུ་སྐྱེས་ཚར་བའི་རྗེས་ལ་ ང་རང་མགོ་ཐོན་གྱི་ཡོད་ཟེར་ནས་སྐྱེས་པ་རེད་བ་ད། མ་རེད་པས། གཉིད་ལམ་ནང་ལ་ནི་སྤུ་གུ་བཟོས་ཡོད་ཀྱི་མ་རེད་བ་ནི་མ་རེད་པས། འོ་དེ་འདྲས་ཞིག་རེད། འོ་ཡ། ཡ་ད་རྣམ་པ་ཚོ་དྲི་བ་དེ་འདྲས་ཡོད་པས། ཡ་རྣམ་པ་ཚོ་ངས་འགྲེལ་བཤད་རྒྱག་རྒྱུའི་ནང་ལ་མཁྱེན་སོང་མཁྱེན་མ་སོང་། ཡ་སྐར་མ་2་ཙམ་འདུག་དོགས་འདྲི་དེ་འདྲས་གལ་འདུག་ཨེ། ཚང་མ་བཤད་སོང་ཞིག་ད། ང་རང་དོགས་པ་ག་རེ་སླེབས་ཀྱི་ཟེར་ན་འདི་སྒང་འདི་ལ་འདི་འདུག་ག་རེ་ཟ། དེ་ཙམ་ཁོ་ན་མྱོང་གྱུར་ནས་ཤོ་ལོ་ཀ་22་པ་འདི། དེ་ཙམ་ཁོ་ན་མྱོང་གྱུར་ནས་དེ་ནས་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ་སྡིག་པ་གཞན་དག་རབ་ཏུ་སྐྱེ་གསུངས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་འགྲོ་ནས་ངན་འགྲོ་རུ་ངན་འགྲོ་དང་ག་རེ་ཟ་གོང་མ་ནས་འོག་མ་འགྲོ་བ་འདི་ལས་སླ་བ་ཡིན་གསུངས་རེད། འདི་རེད་བ་ད་ཐུར་བབས་དུས་ལས་སླ་པོ་འདུག་བ། ངན་འགྲོ་ནས་བདེ་འགྲོ་འགྲོ་ཡས་དེ་དཀའ་ལས་ཁག་པོ་ཡོད་གསུངས་ཡས་རེད། འདི་རེད་འདུག་བ་གནད་འགག་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། བདེ་འགྲོ་ནས་ངན་འགྲོ་འགྲོ་བ་འདི་ག་རེ་ལས་སླ་པོ་དཔེ་ཅིག་སྦྱར་ཡོད་རེད། ད་ངས་དྲན་གྱི་མི་འདུག་རེད་བ། ངན་འགྲོ་ནས་བདེ་འགྲོ་འགྲོ་ཡས་འདི་ཨ་ནི་ག་རེ་ཟ་ས་ཡི་ག་རེ་ཡིན་ན་ཅིག་གསུངས་ཡོད་རེད། ཨོ་འདི་ཏག་ཏག་རེད་ད། ང་ཚོ་ངན་འགྲོ་ནས་ཡར་བདེ་འགྲོ་འགྲོ་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་ལ་ཐར་ཁག་པོ་ཞེ་པོ་ཡོད་ས་རེད་བ། སྡིག་པའི་སྒང་ལ་སྡིག་པ། དམྱལ་བ་ནང་ལ་ཆོས་ཀྱི་སྒྲ་ལ་ཉན་ཐོས་ཡ་ཁོ་ར་ཡོད་མ་རེད། གཞན་ལ་ཕན་ཐོགས་བྱེད་ཀྱི་ཡིན་ལ་བསམ་བློ་ཁོ་ར་མེད་པ། གཅིག་གིས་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 ཟ། གཅིག་གིས་གཅིག་གིས་ཐུབ་ཚོད་བཏང་། རེད་བ། གཅིག་གིས་གཅིག་གིས་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་རང་གི་དབང་དུ་ཅིག་སོང་བསྡད་རེད་མ་གཏོགས། རེད་བ། བཙོན་ཁང་ནང་ལ་གཅིག་གཅིག་ཕན་ཐོགས་བྱེད་ས་ལ་ཡ་ཡོད་མ་རེད། རེད་བ། ཁྱོད་སྔོན་ལ་ཐར་ན་ང་སུ་དབང་ཆེ་འདུག་འདི་གིས་ད་ཐུབ་ཚོད་བཏང་ནས་འདི་བྱེད་ཀྱི་བཞག་གི་འདུག་བ། བཙོན་ཁང་ནང་ལ་ཡིན་ན་ཡང་། རེད་བ། དམྱལ་བ་ནང་ལ་ད་དེ་བས་ཀྱང་རེད་བ་ད། གཅིག་ལ་གཅིག་ཟ་བའི་སྡུག་བསྔལ། དུད་འགྲོ་གཅིག་ལ་གཅིག་ཟ་མཉམ་གསུངས་རེད་བ། ག་རེ་སེམས་ཅན་དམྱལ་བ་དམྱལ་མེད་མཉམ། དུད་འགྲོ་གཅིག་ལ་གཅིག་ཟ་མཉམ། ག་རེ་ཟ། ལྷ་དང་བག་མེད་པ་ཡིན་མཉམ། འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ཚིག་འདི་རེད། ད་འདི་བྱེད་དུས་ང་ཚོ་ནམ་རྒྱུན་ཁ་རྒྱུན་ནང་ལ་མང་ཆེ་བ་གི་ཁ་ནང་ལ་ག་རེ་ཡོད་ཟེར་ན། ཁྱི་གི་སྐྱེ་བ་ལེན་ན་ད་འདི་རྗེས་མ་ད་ཁོ་རང་ཁྱི་ཤི་ཚར་བའི་རྗེས་ལ་མིའི་སྐྱེ་བ་ལེན་གྱི་རེད་ཟེར་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་གསུངས་བསྡད་ཀྱི་འདུག་བ། ད་འདི་ཡིན་ས་རེད་ཡིན་ས་མ་རེད་བསམ་བློ་ཞིག་བཏང་ད། ཁྱིའི་སྐྱེ་བ་ལེན་དུས་ཁོ་ཆོས་ཀྱི་སྒྲ་ལ་ཉན་དུས་ཁྱོན་ནས་ཐོས་མྱོང་ཡོད་མ་རེད། མི་དགེ་བ་བཅུ་ལ་ཉན་དུས་ཁོ་གོ་མྱོང་རེད་གོ་མྱོང་ཡོད་མ་རེད། ད་ཉམས་ལེན་བྱེད་ཡ་ད་ཕར་བཞག་ཨ་ནི་མི་དགེ་བ་བཅུ་གི་ཐ་ན་ག་ཚོད་མ་བཅུ་བ་ཡིན་ན་ཡང་། མི་དགེ་བ་བཅུ་ཚུལ་ཁྲིམས་སྲུང་ཙམ་གྱིས་མ་བྱས་ན་མིའི་ལུས་རྟེན་ལ་ཐོབ་མ་རེད་གསུངས་ཚར་བ་ད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ཚར་རེད། རེད་བ། ཨ་ནི་ཁྱི་ནང་ལ་འདི་འདྲའི་མི་དགེ་བ་བཅུ་སྲུང་གི་ཡིན་ང་སྲོག་གཅོད་ཀྱི་མེད་ལབ་ཡང་ག་བ་ཡོད་རེད་ཡོད་མ་རེད་བ་ནི། འདི་ཡོད་དེ། ཨ་ནི་ཚེ་འདི་ལ་ཁྱིའི་སྐྱེ་བ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་གྱི་རེད་ཟེར་ནས་ང་ཚོ་ཡིན་ཤག་ཤག་བྱས་ནས་བཤད་ཡ་མི་འདུག་བ་འདི། མང་ཆེ་བ་ལ་འདི་བཤད་འདུག་འདི་ནི་ང་ཚོ་འདི་རྨོངས་དད་མེད་པ་བྱས། ཏོག་ཙམ་མི་གཅིག་གིས་ལབ་ཀྱི་འདུག་ཟེར་ན་ད་ག་རང་ཡིན་ཟེར་ནས་མ་འགྲོ་བ་བྱས། ཏོག་ཙམ་རིག་པ་བཏང་དགོས་ཀྱི་འདུག་བ། གང་ཡིན་ན། མིའི་སྐྱེ་བ་ལེན་ལ་ནི། ཐ་ན་ཚུལ་ཁྲིམས་ཙམ་ཡིན་ནའི་སྲུང་དགོས་རེད་སྲུང་དགོས་འདུག་ཁྱི་གིས་ཚུལ་ཁྲིམས་སྲུང་ཡ་ག་བ་ཡོད་རེད་ད། རེད་བ། ཡར་ཤོད་ལ་ཡར་རེད་མར་ཤོད་ལ་ན་མར་རེད། རེད་བ། སྐད་ཆ་གོ་བ་ཙམ་དེ་ཡོང་གི་རེད་དེ། ཁོ་ལ་ཆོས་ཀྱི་བསམ་བློ་ལ་ངེས་དེ་ཧ་ལམ་མེད་པའི་བཟོ་འདྲ་རེད་བ་ད། གླེན་ཞིང་གཏི་མུག་པའི་སྡུག་བསྔལ་རེད་བ་མ་རེད་པས། དུད་འགྲོ་དེ་ལ་ག་རེ་ཡོད་རེད། དུད་འགྲོ་གི་སྡུག་བསྔལ་དེ་ལ་གླེན་ཞིང་གཏི་མུག་པ་དེ་རེད་བ་ད། གླེན་པ་བྱས། གླེན་པ་ཡིན་ན་དེ་ནི་ད་ནི་ད་ལྟ་དབང་པོ་མ་ཚང་བ་ཅིག་ཆགས་ཏེ། དབང་པོ་མ་ཚང་བ་ཡིན་ན་ཨ་ནི་རང་འབྱོར་ལྔ་ཡི་ནང་ནས་གཅིག་མ་ཚང་བ་རེད་ཨ་ནི། འོ་དེ་ཡོད་དུས་ང་ཚོ་ཁྱིའི་སྐྱེ་བ་ཡིན་ན་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན། འདི་འདྲའི་ལེན་གྱི་རེད་ལེན་གྱི་མ་རེད་ཟེར་དྲི་བ་བཏང་མཁན་དེ་དྲི་བ་མི་དགོས་པ་ཆགས། འདི་ལ་བརྟེན་ནས་ཧ་གོ་དགོས་འདུག་སྟེ། མི་རང་སྐྱེ་བ་ཡིན་པ་ཡིན་ན་ཡང་། རེད་བ། དམྱལ་བ་ནང་ལ་སྐྱེས་ཚར་བའི་རྗེས་ལ་ཡི་དྭགས་ནང་ལ་དུད་འགྲོ་ནང་ལ་སྐྱེས་ཚར་བའི་རྗེས་ལ་ཡང་བདེ་འགྲོ་ནང་ལ་སྐྱེ་ཡ་ལ་ཁག་པོ་ཞེ་པོ་རེད་གསུང་གི་འདུག་བ། འོ་འདི་ང་གསལ་བཤད་ཞུ་ན་དྲན་སོང་། འོ་འདི་འདྲས་ཞིག་རེད། དྲི་བ་ཡོད་པས་ད། དྲི་བ་མེད་ན་བཞག་དགོས་མ་རེད་པས། དྲི་བ་ཡོད་ན་ཕྱག་བརྐྱངས་ན་མེད་ན་བཞག་ཡ་རེད། བཀྲ་ཤིས་ལགས། ཨོ་ཡ། ང་ཚོ་ ད་ལྟ་ངན་འགྲོ་ནི་བདེ་འགྲོ་ལ། ངུ་འགྲོ་ངུ་འགྲོ་ཞིག་གོ་མ་རེད་པ། ངན་འགྲོ་ནི་བདེ་འགྲོ་ལ་འགྲོ་སྐྱེ་དཔེ་དཀའ་ལས་ཁག་པོ་ཡོད་རེད་གསུངས་རོགས། ང་ཚོ་སྐྱེ་བ་མང་པོ་ལེན་ཡོད་རེད་བ། ང་ཚོ་སྐྱེ་བ་ཐོག་མ་ཡོད་མ་རེད་བ། རེད། སྐྱེ་བ་མང་པོ་ལེན་རེད། སྐྱེ་བ་སྔོན་མ་སྐྱེ་བ་ལེན་རྒྱུ་དེ་ག་ཚང་མ་མི་རིགས་རྐྱང་རྐྱང་ལེན་པ་ཡིན་ན། ག་བ་ག་བ། ང་ཚོ་ངན་འགྲོ་ལ་སྐྱེ་ཡོད་རེད་བ། རེད་རེད་རེད། ཨ་ནི་ངན་འགྲོ་ནི་ཚུར་མི་ལུས་ལ་ད་ལྟ་མི་ལུས་ལེན་ཡ་དེ་ག་འདྲ་བྱུང་རེད། ད་ལྟ་མི་ལུས་ལེན་པ་དེ་ག་འདྲས་བྱུང་བ་རེད། ད་ང་རང་ཚོ་ད་འདི་དེ་དྲི་བ་ཡག་པོ་རེད་ཤག་དཔེར་ན་ཨེ་འདྲས་རེད་དོ། ང་རང་ཚོ་རྒྱུ་མང་པོ་ཅིག་བསགས་ནས་ཨ་ནི་འབྲས་བུ་ཞིག་བྱུང་དགོས་རེད་པ། ད་ལྟ་ཁྱི་ཁ་ཤས་ཨ་ནི་སྦྱིན་བདག་དེ་ཚོ་ཁ་འདོན་དགེ་སྦྱོར་བྱེད་པའི་སྒང་ལ་འཁྲིས་ལ་སླེབས་ནས་བསྡད་མཁན་དེ་འདྲས་འདུག་བ། རེད་བ། འོ་འདི་བསམ་བློ་བཏང་ཡོང་དུས་ང་རང་ཚོ་ཐོས་པའི་བག་ཆགས་ལབ་མཁན་དེ་མང་པོ་འཛོམས། ཨ་ནི་བསམ་པའི་བག་ཆགས་མང་པོ་ཅིག་འཛོམས། སྒོམ་པའི་བག་ཆགས་མང་པོ་ཅིག་ད་རྒྱུ་ཕུན་སུམ་ཚོགས་པ་རྒྱུ་མང་པོ་ཅིག་རེ་རེ་ནས་བསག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 ས་རྒྱུ་ཕུན་སུམ་ཚོགས་པ་ཅིག་བསགས་པའི་རྗེས་ལ་འབྲས་བུ་གཞི་ནས་སྨིན་གྱི་ཡོད་པ་ཡིན་ཙང་དེ་འདྲས་ཅིག་ཡོང་ནས་ང་ཚོ་མི་ལུས་ཅིག་ཐོབ་ཡིན་ས་རེད་བ། ད་ཡིན་ན་ཡང་ཚེ་འདི་ལ་ཁྱི་སྐྱེ་བ་ཡིན་ཕྱིན་ཚང་མ་ཡང་མིའི་སྐྱེ་བ་ལེན་གྱི་མ་རེད་ཟེར་ནས་འདི་འདྲས་ཅིག་མ་རེད་དེ། རེད་བ། ཁྱི་སྐྱེ་བ་ལེན་ཚར་བའི་རྗེས་ལ་མིའི་སྐྱེ་བ་ལེན་ལབ་མཁན་འདི་ད་ང་ཚོ་ཡིད་ཆེས་བྱེད་ཡ་མི་འདུག་བ། ད་སྐྱེ་བ་སྔ་མ་ང་ཚོ་ཁྱིའི་སྐྱེ་བ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། རེད་བ། ནི་ང་རང་ཚོ་ཡང་ཅིག་བླ་མ་འདི་འདྲའི་གསུང་ཆོས་གནང་ས་གི་འཁྲིས་འདི་ལ་ཕལ་ཆེར་ཏན་ཏན་འགྲོ་ཡོད་ཀྱི་རེད། རེད་བ། གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་བོད་ལ་བཞུགས་པའི་སྐབས་ལ་ང་རང་ཚོ་ཁྱིའི་སྐྱེ་བ་ལེན་ནས་འདི་ཕོ་བྲང་གཡས་གཡོན་འདི་ལ་སྐོར་ར་ཏན་ཏན་རྒྱག་ཡོད་ཀྱི་རེད་ལབ་ཐུབ་ཀྱི་མ་རེད་བ་ད། འོ་དེ་འདྲའི་ཅིག་གི་བསོད་ནམས་མང་པོ་བསགས་པ་ལ་བརྟེན་ནས་འདི་བྱས་ཨ་ནི་ཕྱིའི་རྐྱེན། རེད་བ། ཨ་ནི་ང་རང་ཚོ་གྲོངས་རོགས་བྱེད་པའི་སྐབས་ལ་ཡང་བླ་མ་བསམ་གྱིས་མི་ཁྱབ་པ་རེད་བ། འོ་དེ་འདྲའི་ཅིག་གི་ད་འདྲ་མིན་སྣ་ཚོགས་ཡོང་གི་རེད་བ། ད་ད་ལྟ་རྡོ་རྗེ་གདན་ལ་ཆ་བཞག་པ་ཡིན་པ་ཡིན་ན་ཡི་གེ་ཡོད་མཁན་ཚང་མ་ཆོས་བྱེད་ཀྱི་ཡིན་ཟེར་ནས་སླེབས་ཀྱི་ཡོད་མ་རེད་བ། རེད་བ། ཁྱི་ཁྲིད་ནས་ཡོད་མཁན་དེ་འདྲ་འདུག་ཨ་ནི་ཞི་མི་ཁྲིད་ནས་ཡོད་མཁན་དེ་འདྲ་འདུག་ཨ་ནི་སྤུ་གུ་དེ་ཚོ་འཁྱམ་འཁྱམ་དེ་འདི་ཚོ་ཚང་མ་ད་དགེ་བ་རེ་རེ་བསགས་ཀྱི་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། ཡིན་ནའི་སྐྱེ་བ་ཕྱི་མ་ཁོ་ཨ་ནི་ནང་པ་ནང་ལ་སྐྱེ་བ་ལེན་གྱི་རེད་པས་ལབ་ན་ང་ཚོ་ལབ་ཐུབ་ཀྱི་མ་རེད། དེ་ཡོད་རེད། ང་རང་ཚོ་སྐྱེ་བ་མང་པོ་ནང་ལ་ད་བསོད་ནམས་ཕྲན་བུ་ཕྲན་བུ་བསགས་ཀྱི་བསགས་ཀྱི་བྱས་བཞག་པ་དེ་ཉིད་སེམས་ཀྱི་སྟེང་དུ་བག་ཆགས་ཤིག་བཞག་ཡོད་རེད་བ། འོ་འདི་སེམས་ཀྱི་སྟེང་དུ་བག་ཆགས་བཞག་བཞག་པ་གི་ད་རྒྱུ་ཕུན་སུམ་ཚོགས་པ་འདི་གི་དབང་གིས་ཨ་ནི་ཚེ་འདི་ལ་ང་རང་ཚོ་མི་ལུས་བཟང་པོ་ཞིག་ཐོབ་པ་ཡིན་ས་རེད་བ། ད་སྐྱེ་བ་ཕྱི་མ་མི་རེད་པས་ལབ་ན། ཡང་འདི་མ་རེད་ལབ་ན་ཡང་མ་རེད་ལབ་ཐུབ་ཀྱི་མ་རེད། རེད་བ། རེད་ལབ་ན་རེད་ལབ་ཐུབ་ཀྱི་མ་རེད། སྐྱེ་བ་ལ་ཐོག་མ་མེད་གསུངས་ཚར་བ་ད། ད་མི་བླ་མ་བསམ་གྱིས་མི་ཁྱབ་པ་དེ་ཚོ་གནས་ཚུལ་ཁག་རེད་མ་གཏོགས། ཡང་ན་མི་སྐྱེ་བ་སྔ་མ་དྲན་མཁན་དེ་འདྲ་དགོས་ཀྱི་རེད། སྐྱེ་བ་སྔ་མ་དྲན་གྱི་ཡོད་པ་ཡིན་ན་ཨོ་སྐྱེ་བ་སྔ་མ་ཁོ་མི་རེད་ཤག་ཟེར་ནས་ཐག་ཆོད་ཐུབ་ཀྱི་རེད་བ་ད། ཡིན་ན་ཡང་བག་ཆགས་ཕྲན་བུ་ཕྲན་བུ་གི་དབང་གིས་ཁོ་ཚེ་འདི་ལ་ཁོ་ཡོང་གི་ཡོད་པ་དེ་གསལ་པོ་རེད། རེད་བ། སྐྱེ་བ་སྔ་མའི་བག་ཆགས་ཕྲན་བུ་ཕྲན་བུ་ད་བག་ཆགས་ཡོང་སྟངས་དེ་སོ་སོ་རང་གིས་བག་ཆགས་བྱེད་པའི་ངེས་པ་ཡོད་མ་རེད། རེད་བ། མི་གཞན་དག་གིས་རྐྱེན་བྱས་ནས་ཡང་དགོན་པ་སྐོར་ར་ཐེབས་པ་དེ་འདྲ་ཡོང་གི་རེད་བ། མི་གཞན་དག་གིས་རྐྱེན་བྱས་ནས་ཡང་ཕྱག་འཚལ་བ་དེ་འདྲ་ཡོང་གི་རེད་བ། མི་གཞན་དག་གིས་རྐྱེན་བྱས་ནས་ཨ་ནི་བླ་མ་མཇལ་བ་དེ་འདྲ་ཡོང་གི་རེད་བ་ད། འོ་དེ་འདྲའི་ཅིག་གི་རྒྱུ་དང་རྐྱེན་མང་པོ་ཚང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་མི་ལུས་ཐོབ་པ་ཡིན་ས་རེད་བ་ད། འགྲིག་སོང་། ཨ་ཅེ་མེད་ད་ཏག་ཏག་བློ་ལ་བབས་མི་འདུག་འགྲིག་སོང་། འོ་དེ་འདྲས་ཞིག་རེད་ཤག་རྣམ་པ་ཚོ་འདིའི་ཐོག་ལ་དགོངས་ཚུལ་ཡོད་པས། འདི་དྲི་བ་ཡག་པོ་རེད། ཡིན་ན་ཡང་ད་དོགས་པ་མང་པོ་ཡོང་གི་འདུག་བ། དེ་འདྲས་ཡིན་པས་ནི་སྐྱེ་བ་སྔ་མ་ང་ཚོ་མིའི་མི་ལུས་རེད་དང་མ་རེད་ལབ་ཡས་དེ་འདི་ང་ལབ་ཐུབ་ཀྱི་མ་རེད་ད། མིའི་མི་ལུས་རེད་ལབ་ཡས་དེ་ན་སྐྱེ་བ་སྔ་མ་དྲན་མཁན་ཅིག་དགོས་ཀྱི་རེད། སྐྱེ་བ་སྔ་མ་ང་འདི་སྐྱེས་པ་ཡིན། ངའི་ཨ་མ་འདི་རེད། པཱ་ལགས་ང་ཁང་པ་འདི་འདྲས་ཡོད། འདི་འདྲས་ཡིན་པ་ཡིན་ན་སྐྱེ་བ་སྔ་མ་མི་ཡིན་པ་ཐག་ཆོད་པ་རེད། ད་ང་ཚོ་བཟོ་རོགས། ད་ང་དང་ང་བཟོ་རོགས་ཡིན་ན་སྐྱེ་བ་སྔ་མ་ང་མིའི་མི་ལུས་རེད་པས་ལབ་ན་ང་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ང་ག་རེ་སྤོབས་པ་ཡོད་ལབ་ན་སྐྱེ་བ་སྔ་མ་ང་དེའི་བསོད་ནམས་ཀྱི་ཕྲན་བུ་ཞིག་ད་ཆོས་ཀྱི་ད་གྲྭ་པ་བྱེད་ཀྱི་བསོད་ནམས་བསགས་ཀྱི་ཡོད་པ་དེ་ང་ཏོག་ཙམ་སོ་སོ་ད་ག་ལབ་རེད། ད་དེ་བསམ་བློ་འཁོར་ཐུབ་ཀྱི་འདུག་ད་རེད་བ། ང་ཆུང་ཆུང་ནས་ནང་ལ་བསྡད་དུས་ཁོ་རང་ནས་ རེད་བ། ད་དེ་ལབ་བསྡད་ན་བདེ་པོ་ཡོད་ན་མེད་ན། ད་ག་ང་ད་ནང་ཚ་བྱས་ནས་ཞུ་གི་ཡོད་རེད་བ། ང་ལུང་པ་ཁུག་ཀྱོག་ཞེ་པོ་རེད་དེ། ང་དེ་དུས་ལོ་ད་དྲུག་བདུན་ཚོ་རེད། མི་དེ་ཚོ་ཚང་མ། དེ་དུས་ང་སེ་ར་ལབ་མཁན་ག་བ་རེད། དགའ་ལྡན་ལབ་མཁན་ག་རེད། འབྲས་སྤུངས་ལ་གོ་གོ་ར་གང་གོ་མ་མྱོང་། རྒྱལ་བ་རིན་པོ་ཆེ་མཚན་གོ་ར་ཐོས་མ་མྱོང་། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། རེད་བ། རྒྱལ་བ་རིན་པོ་ཆེའི་སྐུ་པར་དང་། སྐུ་པར་ད་ལྟ་ཚོན་ཁྲ་མེད་རྒྱུ་ཅིག་དང་། རྒྱལ་བ་ཀརྨ་པ་སྐུ་གོང་མ་ཡི་སྐུ་པར་ཚོན་ཁྲ་མེད་རྒྱུ་ཅིག་ནང་ལ་ཡོད་རེད། ད་དེ་ཡིད་བཞིན་ནོར་བུ་རེད་ཟེར་ནས་གསུང་གི་རེད་མ་གཏོགས། དེ་མ་གཏོགས་ཁྱོན་ནས་མཇལ་ད་ཕར་བཞག་སེ་ར་དགའ་ལྡན་འབྲས་སྤུངས་ལ་ད་ཐོས་གོ་ར་ཐོས་མ་མྱོང་། གོ་གོ་ར་གོ་མ་མྱོང་། ད་ཡིན་ནའི་མི་མང་གིས་ག་རེ་ལབ་ཀྱི་རེད་ཟེར་ན་ང་ལ། རྗེས་མ་ཁྱེད་རང་ང་ཚོ་ལུང་པ་གི་དབུ་མཛད་རེད་ད་ཟེར་ནས་ང་ལ་ཡང་སེ་ཡང་སེ་ལབ་མྱོང་བ་རེད། གཅིག་དེ་རེད། གཉིས་པ་འདི་ལ། ཨ་ནི་ང་ཚོ་ལུང་པ་གི་གྲྭ་པ་སྔོན་མ་ནས་བྱེད་མཁན་དེ་འདྲ་གུང་སེང་ཡོང་གི་རེད། ལོ་གསར་དེ་འདྲའི་སྐབས་ལ། ཨ་ནི་འདི་སྐབས་ལ་གྲྭ་པ་དེ་འདྲ་མཐོང་ན་ང་འདི་གྲྭ་པ་རྐུབ་ལ་འགྲོ་འགྲོ་བ་རེད་ད། ད་ང་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་ཁོ་གི་གཟན་དེ་ལ་སིམ་ང་ཡང་མཉམ་དུ་ཁྲིད་ཟེར་ནས། འདི་ཡོད་དེ་ད་སྐྱེ་བ་སྔ་མ་ཅིག་གྲྭ་པ་ཅིག་མེད་འགྲོ་བསམ་ནས་ང་རང་སར་ད་ད་ག་སོ་སོ་སོ་ཅིག་སྤོབས་པ་བྱེད་ཀྱི་ཡོད། རེད་བ། ང་ལུང་པ་ང་སེ་ར་ལ་འགྲོ་ནས་སེར་སྨད་གྲྭ་ཚང་གི་དབུ་མཛད་བྱེད་ཀྱི་རེད་ཟེར་ནས་ང་གཉིད་ལམ་ལ་ཡང་བཏང་མ་མྱོང་། མི་མང་དེ་ཚོ་གི་དབུ་མཛད་ཁྱེད་རང་མ་འོངས་པ་ང་ཚོ་དབུ་མཛད་རེད་ད་ལ་དེ་ད་སོ་སོ་གི་སྔོན་གྱི་ལས་དང་སྨོན་ལམ་དང་མང་པོ་ཅིག་འཕྲད་ནས། རེད་བ། མཉམ། འོ་དེ་འདྲས་ཞིག་རེད་དོ། ཨེ་འདྲས་བསམ་བློ་བཏང་ཡོད་དེ་ཁྱེད་ཚ་མཚམས་མཚམས་ལ་གཉིད་ལམ་བཟོ་རོ། ཨ་ཙི་དེ་འདྲས་ག་འདྲས་བྱུང་ཡོད་ན་ལབ་ཡ་ཅིག་མེད། འདི་ཡོད་དེ། སྐྱེ་བ་སྔ་མ་ཨོ་བྱས་ཤག་ཟེར་ནས་སོ་སོ་སོ་སྤོབས་པ་ར་བྱེད་ཀྱི་ཡོད། དེ་ངས་ཁྱེད་རང་ཚོར་ནང་ཚ་བྱས་ནས་ཞུས་པ་འདི་ནང་བཞིན་ཁྱེད་རང་ཚོ་ཡིན་ནའི་ད་ག་རེད་བ། ང་ཚོ་འདི་འདྲའི་ཐུག་གི་རེད་ཟེར་ནས་སུས་དྲན་པ་རེད། སུ་ཞིག་དྲན་གྱི་མ་རེད་བ། ང་ཨ་རི་སླེབས་ཀྱི་རེད་ཟེར་ན་རྣ་བའི་ཡུལ་ལ་ཡང་ཁེལ་ཡོད་མ་རེད། ཨ་རི་ཁོ་ར་གོ་གོ་ར་གོ་མ་མྱོང་། ད་ང་རང་ཚོ་ཚང་མ་འདིར་འཛོམས། ད་རྒྱལ་བ་རིན་པོ་ཆེ་གིས་ཁྲིད་བཞག་རྒྱུའི་སྤྱོད་འཇུག་འདི། སྤྱོད་འཇུག་གི་འགྲེལ་པ་འདི་འགྲེལ་བཤད་རྒྱག་ཡ་ར། ང་ཚོ་བགྲོ་གླེང་ཞུ་རྒྱུ་རག་པ་འདི་བསོད་ནམས་ཞེ་པོ་ཅིག་བསགས་པ་བརྟེན་ནས་འདི་འཛོམས་པ་རེད་མ་གཏོགས། མེད་ན་ཁ་ཤས་འཛོམས་དགོས་བསམ་ན་འཛོམས་ཡའི་དུས་ཚོད་རག་གི་ཡོད་མ་རེད་བ། ད་མ་རེད་པས། དེ་ཡོད་དེ་ང་རང་ཚོ་དགའ་བ་སྒོམ་ཡ་ལ་ཁྱད་པར་ཏོག་ཙམ་ཡོང་གི་ཡོད་ས་རེད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་སྒྲོལ་བར་ཤོག།